གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་སྐྱོང་བ་གང་། བླ་མ་རིན་ཆེན་ལྟ་བུ་གང་། ཐུགས་རྗེ་ཆེ་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། ས་དང་སྟེང་དུ་དམ་པའི་ཆོས་ཀྱི་ཆར་འབེབས་པ། སྲིད་པ་འདུས་པར་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ། འཁྲུལ་པའི་གཞི་སུ་བྱ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པའི་བདག་རྐྱེན་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྒྱུད་ཞིང་གི་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། གཏན་དུ་ཐབས་ལ་མཁས་པར་བྱིན་གྱིས། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་རྩ་དང་དེ་རྩ་ལྷ་དང་བར་བྱེད་པའི་སྒྲ་བར་དུ་བྱེད་པའི་རྒྱལ་བ་ཀླུ་སྒྲུབ་དང་ཐུགས་ཀྱི་དཀྱིལ་འཁོར་གྱི་གཙོ་བོ་བྱས་པའི་མ་ནང་པ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་བྱམས་པ་སྙིང་རྗེ་བྱང་ཆུབ་སེམས། ཡུམ་བྱང་ཆུབ་སེམས་མི་སྨོན་པ་སེམས་བསྐྱེད་པ་སྔོན་དུ་སོང་སྟེ། དེའི་ཆེད་དུ་སངས་མ་རྒྱས་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། མ་ཤི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་དང་ཐམས་ཅད་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། སྙམ་པའི་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྟེ། དེ་ལྟར་སྨོན་འཇུག་གི་སེམས་དང་ལྡན་པའི་སྒོ་ནས། ད་རེས་སྐབས་སུ་བབ་པ་ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་ཚུལ་ཧཱུྃ་གིས་ཞུས་པ་ཞེས་བྱ་བའི་གཞུང་ཆེན་པོ་དང་འདི། ཐུབ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། སྔོན་དུ་ཁྱེད་ནས་གསུངས་པ་ན་མཆོད་བརྗོད་དུ་གསུངས་པ་ནང་བཞིན་བྱས་ནས་ད། ཐུབ་པ་རྫོགས་པའི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ད་དེའི་གི་དཀའ་གནད་རྟོགས་ཆོས་ད་དེ་གའི་དེ་ཡིན་པར་རྩ་བ་དེ། དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་གི་གསུང་། འོ་དེ་ལ་དེ་ནི་འགྲེལ་པ་དགུ་བཅུ་པ་རྡོ་རྗེ་ཤེས་རབ་ཀྱི་ད་འགྲེལ་པ་དེའི་ཕྱིར་མ་ད་ནི་ད་ལྟ་མགོན་མ་ལོ་རྒྱུས་དེ་གའི་དེ་མ་ད་ཀློག་གི་ཡོད། འོ་དེ་དེ་ནི། ཅེས་ཐུགས་བསྐྱེད་དེ་ལྟ་བུ་ལྡན་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ད་བྱ་བ་རླབས་པོ་ཆེ་བྱེད་བསམ་པ་དང་། མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱ་བསམ་པའི་དེ་འདྲའི་གི་དེ་ནི་ཐུགས་བསྐྱེད་དང་ལྡན་པའི་སྒོ་ནས། འོ་སེམས་ད་ཐུགས་བསྐྱེད་དེ་ལྟ་བུའི་འདོད་ཁ་ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི། བསོད་ནམས་ཀྱི་ནི་ལུས་དེ་ལ། མཁས་པ་ཡི་ནི་སེམས་དེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅི་དང་ཅི་སྟེ་སྐྱོ་ཟེར་བ། ང་ཚོ་ཆོས་དགེ་བ་བཅུ་ལ་སོགས་པའི་དགེ་བའི་ཆོས་མཐའ་དག་གི་ནི་བསོད་ནམས་རྒྱ་ཆེན་པོ་བསགས་བཞག་པ་དེ་ལ་བརྟེན་ནས་དེ་ནི་ལུས་བདེ་བ་དང་། དེ་ནི་བྱམས་པ་སྙིང་རྗེ་བྱང་ཆུབ་སེམས་དང་། དེ་ནི་ལྷག་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ལ་དེ་ནི་ཉམས་བཞེས་མཛད་པ་ཡོད་དུས་སེམས་བདེ་བ་གསུངས་པ་རེད། དེ་འདྲའི་གི་དེ་ནི་ལུས་སེམས་བདེ་བའི་སྒོ་ནས་སྙིང་རྗེ་དེ་འདི་གང་ལ་གཞན་དོན་གཞན་གྱི་དོན། སེམས་ཅན་ལ་དེ་རིགས་དྲུག་སེམས་ཅན་གྱི་དོན་ལ་དེ་ནི་འཁོར་བ་ལ་གནས་ཀྱང་དེ་ནི་སྙིང་རྗེ་ཆེན་པོ་དང་ལྡན་པ་དང་བྱང་ཆུབ་སེམས་དང་ལྡན་པ་དེ་ནི་འཁོར་བ་ལ་གནས་པ་ལ་ཐུགས་སྐྱོ་བ་ཡོད་མ་རེད། སྙིང་རྗེ་ཅི་དང་ཅི་སྟེ་སྐྱོ་སོགས་དེ་གསུངས་པ་ནང་བཞིན་བྱས་ནས། འོ། དེ་ལྟར་དེ་རིང་ང་ཚོ་སྐབས་སུ་བབ་པ་ད་འདི་ལུགས་ཀྱི་ད་ལྟ་སངས་རྒྱས་ཀྱི་མཛད་པ་དང་ཁ་སང་དཀའ་བ་སྤྱད་པ་དང་དེ་ནས་དཀའ་བ་སྤྱད་ནས་དེ་ནས་སྐུ་ལུས་ཡར་གསོས་པའི་གི་རྣམ་ཐར་ད་བྱང་ཆུབ་ཤིང་དྲུང་དུ་གཤེགས་པའི་གི་རྣམ་ཐར་ད་འདི་དུ་འགྲོ་བཞིན་པ་དེ་ཡིན། བཞི་པ་ཆོས་ཀྱི་བདེ་བ་དང་རྗེས་སུ་མཐུན་པའི་གདན་ཞེས་པའི་མཛད་པ་ནི། ཆོས་དང་རྗེས་སུ་མཐུན་པའི་གི་ངོ་བོ་གདན་ཞེས་པའི་གི་མཛད་པ་ནི། དེ་ན་བྱང་ཆུབ་སེམས་དཔའ་འདི་སྙམ་དུ་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཅི་ཞིག་ལ་བཞུགས་ནས་སངས་རྒྱས་དགོངས་པ་དང་ལྡན་བཞུགས་གདན་ག་འདྲ་ཅིག་ལ་བརྟེན་ནས་དེ་ནི་སངས་རྒྱས་པའི་གི་ལོ་རྒྱུས་དེ་ག་འདྲ་ཡོད་རེད་དགོངས་པ་དང་། དེ་ནི་རྩྭ་བཏིང་བ་གདན། དེ་ནི་རྩྭ་བཏིང་བ་ལ་བཞུགས་པར་མཁྱེན་པས་དེ་ཟེར། ལམ་གྱི་གཡས་རོལ་ན་རྩྭ་བཟང་བཀྲ་ཤིས་ཞེས་བྱ་བ་རྩྭ་ཡིད་དུ་འོང་བ་སྔར་བཞིན་འདུག་པ་གཟིགས་ཏེ། དེའི་གན་དུ་དེའི་འགྲམ་དུ་བྱོན་ནས། སྙན་པའི་གསུང་དབྱངས་ཡན་ལག་64་དང་ལྡན་པའི་རྩྭ་བཟང་ཁྱེའུ་བཀྲ་ཤིས་ལ། རྩྭ་བཟང་བཀྲ་ཤིས་ལ། བཀྲ་ཤིས། ཁྱོད་ཀྱིས་མྱུར་དུ་ང་ལ་རྩྭ་བྱིན་ཅིག་དང་གསུངས་ཡོད་པ་རེད། འོ་དེ་བྱིན་ན་དེ་ནི་དོན་ཆེན་པོར་འགྱུར་ཏེ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས། ང་ལ་ཕན་ཐོགས་གཞན་ལ་ཕན་ཐོགས་འོ་དོན་ཆེན་པོར་འགྱུར་ཏེ། དེའི་མོད་དེ་ཀའི་མོད་ལ་དེ་ནི་བདུད་དཔུང་དང་བཅས་པ་བཅོམ་ལྡན་འདས་ད་བདུད་བཅོམ་དང་རེད། དེའི་དཔུང་དང་བཅས་པ་དེ་ནི་བཅོམ་ནས་བྱང་ཆུབ་ཏུ་སངས་རྒྱ་བར་བྱ། ཞེས་གསུངས་པ། འོ་དེ་ནི་ཁྱེད་རང་རྩྭ་དེ་རྩྭ་གི་གདན་ང་གནང་ཡོད་ན་སྤྲད་ན་དེ་ནི་ངའི་རྩྭ་ཡི་གདན་སྒང་ལ་བཞུགས་ནས་བདུད་དཔུང་དང་བཅས་པ་ངས་བཏུལ་གི་རེད་གསུངས། ཞེས་བྱ་བ་གསུངས་པ་བཀྲ་ཤིས་ཀྱིས་དེ་ནི་རྩྭ་ཕུལ་བ་དང་རྩྭ་དེ་རྣམས་བསྣོལ་ནས་དེ་ནི་བྱང་ཆུབ་ཀྱི་ཤིང་དྲུང་དུ་སོང་། བྱང་ཆུབ་ཀྱི་ཤིང་དྲུང་དུ་བྱོན་པ་ན་ལྷ་ཡི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་ཤིང་བརྒྱད་ཁྲི་བརྒྱན་ཏེ་ཤིང་དེ་དག་ཀྱང་འཕང་དུ་དེ་ནི་དཔག་ཚད་བརྒྱ་པ་ནས་དཔག་ཚད་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཡོད་པ་སྟེ། ཤིང་དེ་དག་གི་དྲུང་དུ་སེང་གེ་གི་ཁྲི་ཡོན་ཏན་དུ་མ་དང་ལྡན་པ་རྣམས་ཀྱང་དེ་ནི་བཤམས་པར་ལགས་པར་གདའ་ཟེར། ལྔ་པ་རྡོ་རྗེ་གདན་ལ་ཇི་ལྟར་དང་། རྡོ་རྗེ་གདན་ལ་ཇི་ལྟར་བཞུགས་པའི་མཛད་པ་ནི། དེ་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་ཤིང་བརྒྱད་ཁྲི་བརྒྱན་ཏེ་སེང་གེའི་ཁྲི་བརྒྱད་ཁྲི་བཤམས་པ་དང་བྱང་ཆུབ་སེམས་དཔས་ཀྱང་རོལ་པར་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་དང་ཏིང་ངེ་འཛིན་གྱི་མིང་ཅིག་རེད་འདུག་བ། རོལ་པར་བཀོད་པ་དེ་ནི་དཔེར་ན་སྒྱུ་མ་ལྟ་བུའི་ཏིང་ངེ་འཛིན། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་བ་ནི་ཞེས་ད་རོལ་པར་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སེང་གེའི་ཁྲི་དེ་ཐམས་ཅད་ལ་བཞུགས་པར་བསྟན་ཏེ། ད་རྫུ་འཕྲུལ་བསྟན་ཡིན་པ་རེད། སེང་གེའི་ཁྲི་བརྒྱད་ཁྲི་ཡོད་པ་དེ་དག་ཐམས་ཅད་རེ་རེ་བཞིན་བཞུགས་པར་བསྟན་པ། བཞུགས་པར་བསྟན་པས་ལྷ་ཡི་བུ་དང་བྱང་ཆུབ་སེམས་དཔའ་དེ་རྣམས་ཀྱང་སོ་སོ་ནས་བྱང་ཆུབ་སེམས་དཔའ་ནི་བྱང་ཆུབ་སེམས་དཔའ་གཞོན་ནུ་དོན་གྲུབ། འོ་ནི་བདག་གིས་ཕུལ་བའི་གི་སེང་གེའི་ཁྲི་ལ་བཞུགས་ཀྱི་གཞན་ལ་ནི་མ་ཡིན་ནོ་སྙམ་མོ། སེམས་སོ་སོ་སེམས་དགའ་བ་དང་སྤྲོ་བ་བསམ་གྱིས་མི་ཁྱབ་པ་སྐྱེས་པ་ཡིན་པ་རེད། དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱིས་དེ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་ཤིང་དྲུང་ན་སེང་གེ་གི་ཁྲི་ལ་བཞུགས་པ་མཐོང་ངོ་། དེ་ལྟ་མོད་ཀྱི། དེ་ལྟ་མོད་ཀྱི་རེ་ཞིག་འོན་ཀྱང་དམན་པ་ལ་མོས་པའི་གི་སེམས་ཅན་རྣམས་ཀྱི་བློ་དང་འཚམ་པར་བྱ་བའི་ཕྱིར། ཡང་བློ་དམན་པ་ཚང་མ་དེ་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་ཙང་དེ་ཚོ་བློ་དང་འཚམ་པ་བློ་དང་འཚམ་པར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔས་རྩྭ་སྤར་གང་དུ་རྩྭ་སྤར་གང་ཐོགས་ཏེ་དེ་ནས་བྱང་ཆུབ་ཀྱི་ཤིང་ག་ལ་བ་དེར་བཞུགས་ནས་ད་ཅིག་ད་ཁྲི་ད་གཅིག་པུ་ལ་སོགས་པ་དེ་འདྲའི་གི་ད་ཁོ་ཚོ་མཐོང་ཡོད་མ་རེད་དེ། རྩྭ་སྤར་གང་བསྣམས་ནས་དེ་ནས་བྱང་ཆུབ་ཤིང་དྲུང་དུ་ད་ཕེབས་པ་ཁོ་ཚོ་མཇལ་བ་ཡིན་པ་རེད། འོ་ཐོག་དེ་བྱང་ཆུབ་ཀྱི་ཤིང་ག་ལ་བ་དེར་བཞུགས་ནས་ལན་བདུན་བྱང་ཆུབ་ཤིང་དེ་ལ་ལན་བདུན་བསྐོར་བ་བྱས་ཏེ། འོ་ཐོག་ཅིག་བྱས། དེ་ཤང་རེད་ཡ་ཐུག་གི་ད། རྩྭ་འོ་དེ། ཞུས་ནས་ལན་བདུན་བསྐོར་བ་བྱས་ཏེ་བདག་ཉིད་ཀྱི་རྩྭ་ཡི་རྩེ་མོ་ནས་རྩྭ་ཡི་རྩེ་མོ་ནང་དུ་བསྟན། རྩྭ་ཡི་རྩེ་མོ་དེ་ནང་དུ་བསྟན། རྩྭ་ཡི་རྩ་བ་དེ་རྒྱབ་ལ་བསྟན། རྩ་བ་ཕྱིར་བསྟན་ནས་རྩྭ་ཡི་སྟེང་བ་བཟང་པོ་བཏིང་སྟེ་སེང་གེ་ལྟ་བུར་ཤར་ཕྱོགས་ཞལ་ཤར་ཕྱོགས་སུ་གཟིགས་ཏེ་བཞུགས་ནས་སྐུ་དྲང་པོར་བསྲངས་ཏེ་དྲན་པ་མངོན་དུ་བཞག་ནས་དེ་ནས་འདི་འདྲ་བའི་ཡི་དམ་བརྟན་པོ་བྱས་སོ། ད་ཡིད་ཀྱི་དམ་བཅའ་བརྟན་པོ་བྱས་ཡིན་པར་ད་འདས། སྟན་འདིར་བདག་གི་ལུས་འདི་སྐམས་ཀྱང་རུང་། ད་ངས་སྟན་རྩྭ་གི་གདན་འདི་ལྟ་བུ་ཅིག་བཏིང་ནས་དེའི་སྒང་ལ་ད་ང་བསྡད་ནས་དེ་ནས་ངའི་ལུས་པའི་སྐམས་ཀྱང་རུང་། ད་ལོ་འོ་ཅིག་སྐམས་ཀྱང་རུང་ཟེར། པགས་པ་རུས་པ་ཤ་རྣམས་ཞིག་ཀྱང་རུང་། དེ་ནས་པགས་པ་དང་རུས་པ་དེ་ཚོ་ཕར་ཚུར་འཐོར་ནས་དེ་འདྲའི་བྱས་ན་ཡང་འགྲིག་གི་འདུག་ཤ་རྣམས་ཞིག་ཀྱང་རུང་། བསྐལ་མང་རྙེད་དཀའི་བྱང་ཆུབ་མ་ཐོབ་བར། ད་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་སྒྲིབ་པ་སྦྱང་བའི་ད་དེ་འདྲའི་གི་ལག་རྗེས་ད་བྱང་ཆུབ་དེ་ཤིན་ཏུ་རྙེད་པར་དཀའ་བ་རུ་བསྐལ་མང་རྙེད་དཀའི་བྱང་ཆུབ་མ་ཐོབ་བར། སྟན་འདི་ལས་ནི་ལུས་བསྐྱོད་མི་བྱའོ། སྟན་འདི་ལས་ངའི་ལུས་བསྐྱོད་པར་མི་བྱ། ད་སངས་རྒྱས་ཀྱིས་དེ་འདྲའི་གི་དམ་བཅའ་བརྟན་པོ་གནང་འདུག་བ། ཡིན་ཙང་ང་ཚོ་ཚང་མ་འདི་ཐུགས་ལ་བཞག་དགོས་རེད། སངས་རྒྱས་ཀྱིས་དེ་འདྲའི་གནང་འདུག་བསམ་པ་བྱས་ནས། ཅིག་བྱང་ཆུབ་ཐོབ་ཡག་ཟེར་མཁན་དེ་ལས་སླ་པོ་རེད་མི་འདུག་སངས་རྒྱས་ཟེར་མཁན་སངས་རྒྱས་ཟེར་མཁན་དེ་ལས་སླ་པོ་ཅིག་རེད་མི་འདུག་སྟེ། སངས་རྒྱས་ཀྱིས་བསྐལ་ཆེན་གྲངས་མེད་མང་པོ་ཚོགས་བསགས་སྒྲིབ་པ་སྦྱངས་ནས། སླར་ཡང་དེ་ནི་རྡོ་རྗེ་གདན་ལ་འདི་འདྲའི་གི་དམ་བཅའ་བྱས་ཤག་ཟེར་ནས་ང་ཚོ་ཆོས་བྱེད་མཁན་ཚོ་སྙིང་ལ་རུས་པ་ཚུགས་དགོས་པ་རེད། ང་ཚོ་འཇིག་རྟེན་གྱི་བྱ་བཞག་ཅིག་གནས་སྐབས་ཕྲན་བུ་ཕྲན་བུ་ཕྲན་བུ་ཅིག་ལ་མགོ་འཁོར་བསྡད་ན། ད་སངས་རྒྱས་གོ་འཕང་ཐོབ་ཡག་ཁྱོན་ཡོད་མ་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ནས། ད་རེས་མི་ལུས་དོན་དང་ལྡན་པ་ཅིག་ད་ངས་བྱེད་ཀྱི་ཡིན་བསམ་པའི་ཐུགས་ལ་དམ་བཅའ་བརྟན་པོ་འདུག་སེ་གནང་ནས་རེད་བ། འོ་ཙི། མི་བྱའོ་ཞེས་དམ་བཅས་ཏེ་འདུག་བ། འོ་ས་ཕྱོགས་དེ་ནི་སྟོང་གསུམ་འདི་ཡི་དེ་ནི་རྡོ་རྗེའི་དཀྱིལ་ཏེ་འདུག་བ། སྟོང་གསུམ་གྱི་རྡོ་རྗེ་གི་དཀྱིལ། ད་ལྟ་རྡོ་རྗེ་གདན་དེ་ད་འཛམ་བུ་གླིང་གི་དེ་དཀྱིལ་རེད་ཟེར་དེ་གསུངས་འདུག་བ། འོ་དཀྱིལ་ཏེ། ས་དེ་སྲ་བ་སྙིང་པོ་ཡོད་པ། ད་མི་ཕྱེད་པ་གང་གིས་ཡང་དེ་གཏོར་མི་ཐུབ་པ་རྡོ་རྗེ། མི་ཕྱེད་པའི་རྡོ་རྗེ་ནང་བཞིན་ཟེར་བ། མི་ཕྱེད་པ་རྡོ་རྗེ་གི་རང་བཞིན་དུ་གནས་པར་གྱུར་པ་སྟེ། སངས་རྒྱས་ཐོབ་པར་བྱ་དགོངས་པའི་ཁུར་ཆེན་པོ་གང་ལ་ཡོད་པ་དེ་ཡང་ས་ཕྱོགས་གཞན་གྱིས་མི་ཐེག་པར་དགོངས་ནས་ད་སངས་ཁ་སང་ད་བ་མཆོག་སྟོང་གི་འོ་མ་ཉིང་ཁུ་བཞེས་ནས། ད་སྐུ་ལུས་ད་སངས་རྒྱས་ཡག་གི་རྟེན། རྟེན་ནི་མི་ལུས་རིན་ཆེན་མཆོག་གསུངས་པ་ནང་བཞིན་རྟེན་དེ་འདྲའི་ཅིག་ད་ཁོ་ཧྲ་ཐག་ཐག་ཅིག་བྱས། ད་དེའི་བཞུགས་ས་དེ་གདན་ཡང་དེ་ནི་རྡོ་རྗེ་ནང་བཞིན་བརྟན་པོ་ཅིག་དགོས་ཀྱི་ཡོད་རེད་གསུངས་པ། དེར་བཞུགས་པ། འདི་ག་ས་ཕྱོགས་རྡོ་རྗེ་རང་བཞིན་ཅན། དེར་བཞུགས་པ་ཡིན་ནོ། དེའི་ཚེ་འདོད་པ་ན་སྤྱོད་པའི་ལྷ་རྣམས་ཀྱིས་ཀྱང་ཕྱོགས་བཞི་ནས་སྲུང་བར་བྱེད་དོ། བྱང་ཆུབ་སེམས་དཔས་ཀྱང་བྱང་ཆུབ་སེམས་དཔའ་བསྐུལ་བ་ཞེས་བྱ་བའི་འོད་བྱུང་ནས་འོད་དེས་ཕྱོགས་བཅུ་ཀུན་ཏུ་ཆོས་ཀྱི་དབྱིངས་ཀྱིས་ཀླས་པ་དང་། ཆོས་ཀྱི་དབྱིངས་ཀྱིས་ཀླས་པ་ཟེར། ཆོས་ཀྱི་དབྱིངས་ཀྱིས་ཁྱབ་པ། ནམ་མཁའི་མཐས་གཏུགས་པའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་སྣང་བར་བྱེད། ཞིང་ཐམས་ཅད་ལ་ད་དེ་རིང་ད་གཞོན་ནུ་དོན་གྲུབ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་རེད་ཟེར་སྣང་བར་བྱས་པའི་གི་དེ་ནི་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་མཐའ་ཡས་མུ་མེད་པ་རེ་རེ་ཡང་འཁོར་བྱང་ཆུབ་སེམས་དཔའ་བགྲང་བ་ལས་འདས་པ་དག་གིས་འདས་པ་དག་གིས་བསྐོར་ནས་བྱང་ཆུབ་ཀྱི་ཤིང་དྲུང་དུ་ལྷགས་ཏེ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་སངས་རྒྱས་ཀྱི་ཞིང་ཁམས་འཁོར་གྱིས་ཁྱབ། བཻ་ཌཱུརྱ་སྔོན་པོ་དག་ལས་བྱས་པ་ཞིག་ཏུ་དེ་བསྟན་པ་དང་། རིན་པོ་ཆེའི་གདུགས་གཅིག་གིས་ཐམས་ཅད་དང་ལྡན་པའི་འཁོར་གྱིས་དེ་ནི་ཁྱམས་ཏེ་བཀབ་པ་དང་། འཁོར་གྱིས་ཁྱམས་ཏེ་འཁོར་གྱིས་ཁྱམས་ཏེ། དེ་ཚེ་གདུགས་དེ་ཚོ་རིན་པོ་ཆེའི་གདུགས་གཅིག་གིས་ཐམས་ཅད་དང་ལྡན་པའི་འཁོར་གྱིས་ཁྱམས་ཏེ་བཀབ་པ་དང་། རིན་པོ་ཆེའི་དྲ་བ་གཅིག་གིས་ཐམས་ཅད་དང་ལྡན་པའི་འཁོར་གྱིས་ཁྱམས་ཏེ་བཀབ་པ་དང་། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་དེ་སྙེད་པ་དེ་ཇི་སྙེད་པ་དེ་སྙེད་འཁོར་གྱིས་ཁྱམས་དེར་ཀུན་ཏུ་བསྟན་པ་ལ་སོགས་པ་ཚད་བཟུང་མེད་པའི་གི་མཆོད་པའི་གི་ཚོགས་དང་ཞིང་གི་རྒྱན་དང་རྣམ་པར་འཕྲུལ་པ་ཐམས་ཅད་ཀྱིས། དེ་ནས་བྱང་ཆུབ་ཀྱི་སྙིང་པོར་བཀོད་པ་རྣམས། བྱང་ཆུབ་སྙིང་པོར་བཀོད་པ་རྣམ་པ་དེ་ལྟ་བུ་རྣམས་བྱས་སོ། བྱང་ཆུབ་བཀོད་པ་རྣམ་པ་དེ་ལྟ་བུ་རྣམས་བྱས་སོ། བྱང་ཆུབ་སེམས་དཔའ་ཉིད་ཀྱིས་དེ་ནས་ཀྱང་ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བ་རྣམས་ཀྱི་སངས་རྒྱས་ཀྱི་ཞིང་ཐམས་ཅད་བྱང་ཆུབ་ཀྱི་སྙིང་པོའི་རྒྱན་བཀོད་པ་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་བྱང་ཆུབ་ཀྱི་སྙིང་པོ་དེར་ཀུན་ཏུ་བསྟན་ཏེ། དེ་ལྟར་ན་བྱང་ཆུབ་ཀྱི་སྙིང་པོར་གཤེགས་པའི་མཛད་པ་དང་གཅིག་བྱང་ཆུབ་སྙིང་པོར་རྡོ་རྗེ་གདན་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དང་གཅིག་དེ་ནས་གོང་དུ་དཀའ་བ་སྤྱོད་པའི་མཛད་པ། དེ་ནས་སྐུ། དེ་ནས་དཀའ་བ་སྤྱོད་པའི་དེ་གོང་ལ་དེ་ནས་སྐུ་རབ་ཏུ་བྱུང་བ། སྐུ་རབ་ཏུ་གཤེགས་པ་རབ་ཏུ་བྱུང་བ་གཤེགས་པའི་མཛད་པ་དང་གསུམ་གྱི་ངོ་མཚར་རྨད་དུ་བྱུང་བ་སངས་རྒྱས་ཀྱི་མཛད་པ་ གཉིས་པ་སྟན་ཐོག་ད་རབ་ཏུ་བྱུང་བ་དང་དཀའ་བ་སྤྱད་པ་དང་བྱང་ཆུབ་སྙིང་པོར་གཤེགས་པ་མཛད་པ་དེ་མཛད་པའི་ནང་ནས་ཕུལ་དུ་བྱུང་བ་ཞིག་ཡིན་པ་རེད། འོ་ཅི། ངོ་མཚར་རྨད་དུ་བྱུང་བའི་མཛད་པ་གསུམ་པ་ལ། ད་གསུམ་པ་ལ་དོན་བླ་ན་མེད་པ་རྣམ་པ་གཉིས་ལས། འདིར་ནི་དགུ་པ་བདུད་ཀྱི་སྡེ་བཅོམ་པའི་མཛད་པ་བླ་ན་མེད་པ་སྟོན་པའི་སྐབས་ཡིན། དེ་ལ་ཡང་གསུམ་ལས། དང་པོ་བདུད་ཀྱིས་རྒོལ་བར་མཛད་པ། བདུད་ཀྱིས་དེ་ནི་བྱང་ཆུབ་སེམས་དཔའ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་ཡོད་པ། ད་ཁོང་ཚོས་ཤེས་པར་བྱས་པ། དེ་ཁོང་ཚོས་ཤེས་པར་གནང་བ། རྒོལ་བར་མཛད་པ་ནི། དེ་ལྟར་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སྙིང་པོ་ལ་བཞུགས་པ་ན། འདི་སྙམ་དུ་དགོངས་ཏེ། འདོད་པའི་ཁམས་འདིའི་བདག་པོ་དབང་ཕྱུག་བདུད་དགའ་རབ་དབང་ཕྱུག་དབང་ཕྱུག་དབང་བསྒྱུར་བ་བདུད་སྡིག་ཅན། བདུད་སྡིག་ཅན། སྡིག་ཅན་ལ་བདག་གིས་མ་དྲན་པར་བདག་བྱང་ཆུབ་ཏུ་སངས་རྒྱ་བ་ནི་བདག་གི་ཆ་མ་ཡིན་གྱི་སོ། བདུད་སྡིག་ཅན་ང་སངས་རྒྱས་ཀྱི་ཡོད་པ་ཁོང་ཚོས་ཤེས་དགོས་ཀྱི་རེད་སོ། ཁོང་ཚོ་ལ་དྲན་པ། ཁོང་ཚོས་ལན། བྱང་ཆུབ་སེམས་དཔའི་གི་དོན་དུ་ལ་བདུད་སྡིག་ཅན་ལ་ལན་སྤྲད་པ། བདག་གིས་མ་དྲན་པར་བདག་བྱང་ཆུབ་ཏུ་སངས་རྒྱ་བ་ནི་བདག་གི་ཆ་མ་ཡིན་ཏེ། ངའི་ལས་འགན་མ་རེད་ཟེར་ཏེ། ངས་ཁོང་ཚོ་ལ་ཤེས་པར་བྱེད་དགོས་ཀྱི་རེད་གསུངས། ཆ་མ་ཡིན་གྱི། བདག་གིས་བདུད་སྡིག་ཅན་བསྐུལ་བར་བྱའོ། དེ་ལས་རྣམ་པར་རྒྱལ་ནས་དེ་བདུད་དེ་ལས་རྣམ་པར་རྒྱལ་ན་འདོད་པ་ན་སྤྱོད་པའི་ལྷ་ལ་སོགས་པ་ཐམས་ཅད་ཚར་བཅད་པར་འགྱུར་རོ། འོན་ཀྱང་བདུད་ཀྱི་འཁོར་ན་བདུད་ཀྱི་རིས་ཀྱི་ལྷ་ཡི་བུ་སྔོན་དགེ་བའི་རྩ་བ་བསྐྱེད་པ་འཁོད་པ་དག་གིས། ངའི་སེང་གེ་རྣམ་པར་རོལ་པ་མཐོང་། སེང་གེ་ཏིང་ངེ་འཛིན་གྱི་སེང་གེ་རྣམ་པར་རོལ་པ་མཐོང་། མཐོང་ན་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་འགྱུར་རོ་སྙམ་ནས་ཏེ། དེའི་སྨིན་མཚམས་ཀྱི་མཛོད་སྤུ་ནས། བྱང་ཆུབ་སེམས་དཔའ་དེའི་སྨིན་མཚམས་ཀྱི་མཛོད་སྤུ་ནས། བདུད་ཀྱི་དཀྱིལ་འཁོར་ཐམས་ཅད་འཇོམས་པ་ཞེས་བྱ་བའི་འོད་ཟེར་ཞིག་བྱུང་སྟེ། འོད་དེ་འོད་ཟེར་དེས་སྟོང་གསུམ་དེའི་བདུད་ཀྱི་གནས་ཐམས་ཅད་སྣང་བར་བྱས་ནས། མོག་མོག་པོར་སོ་འོད་དང་བཅས་པ་ཟིལ་གྱིས་མནན་པ། འོད་ཀྱིས་མོག་མོག་པོར་བྱེད་དང་། མངོན་རྟོགས་རྒྱན་ན་ཡོད་དེ། མོག་མོག་པོར་བྱས་ཏེ་གཡོས་པས་གཡོས་པར་བྱས་པས་བདུད་སྡིག་ཅན་གྱི་འོད། དེ་ལས་བསྐུལ་བའི་དེ་ནི་ཚིགས་སུ་བཅད་པའི་སྒྲ་ཡང་ཐོས་ཤིང་རང་གི་གནས་སུ་མུན་པས་ཁྱབ་པ་ལ་སོགས་པའི་ལྟས་ངན་པའི་རྨི་ལམ་32རྨིས་ནས་སད་པ་དང་བདུད་སྡིག་ཅན་ད་ཁོང་ཚོ་གི་སྡེ་དེ་ཕམ་འགྲོ་གི་ཡོད་པ་རེད། ཡོད་པ་ཡིན་དུས་གང་ལ་ཁོང་ཚོ་གི་ད་གནས་ལ་མུན་པའི་གི་འཐིབས་པ་དང་རྨི་ལམ་ངན་པ་བཏང་བ་ལ་སོགས་པ་དེ་འདྲ་བྱུང་བ་རེད། 32རྨིས་ནས་དེ་བདུད་སྡིག་ཅན་གཉིད་སད་པ་དང་། དེ་ནས་ལྟས་ཙ་ན་བྱང་ཆུབ་སེམས་དཔའ་རྡོ་རྗེ་གདན་ལ་བཞུགས་པར་རིག་པར་གདའོ། ད་གཉིས་པ། བདུད་སྡེ་ཇི་ལྟར་ལྷགས་པ། བདུད་ཀྱི་ཚོགས་ལྷགས་པ་བྱུང་བ། བདུད་སྡེ་ཇི་ལྟར་ལྷགས་པ་ནི། དེ་ལྟར་བྱང་ཆུབ་སེམས་དཔའ་རྡོ་རྗེ་གདན་ལ་བཞུགས་པ་མཐོང་བས་བདུད་སྡིག་ཅན་གྱིས་མཐོང་བས་འཇིགས་སྐྲག་དངངས་ནས་ནང་མི་ཐམས་ཅད་བསགས་ནས་ཁོ་རང་གི་འཁོར་ཐམས་ཅད་ཚུར་བསགས། དཔུང་དང་འཁོར་དང་སྡེ་དཔོན་དང་། སྡེ་དཔོན་དང་འགོ་བ་དང་བཅས་པ་འདུས་པར་བྱས་ནས་དོན་དེ་བསྙད་ནས། དེ་ནས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་འདུག་ཟེར། དོན་དེ་བསྙད་ནས་དམག་གི་དཔུང་བསྐུལ་ཏོ། དེའི་ཚེ་བདུད་ཀྱི་བུ་སྡེ་དཔོན་ཞེས་བྱ་བས་ཡབ་ལ་བཤོལ་འདེབས་ཀྱི་གྲོས་སུ་བསྙད་པ། ཡབ་གལ་ཏེ་མཐའ། ཇི་ལྟར་མཐའ་སུ་གལ་ཏེ་དུས་ལ་བབ་སྟེ་མཐའ་དུས་ལ་བབ་སྟེ། རྒྱལ་ན་ནོངས་པར་མ་བྱེད་ཀྱིས། ད་བདུད་སྡིག་ཅན་དང་བྱང་ཆུབ་སེམས་དཔའ་ལ་ད་ཁོ་ཚོས་ཆོ་འཕྲུལ་བསྟན་ནས་ཁོ་ཚོ་རྒྱལ་ན་དེ་ནས་ནོངས་པ་མ་བྱེད་དེ། དེར་གལ་ཏེ་བཅོམ་པར་གྱུར་ན་དེ་ནི་ནོངས་པ་བཅོམ་པ་ཟེར་བའི་ཕམ་སོང་བ་ཡིན་ས་རེད། འོ་བཅོམ་པ་རེད། གལ་ཏེ་བཅོམ་པར་གྱུར་ན་དེ་ནི་ནོངས་པ་དང་བཅས་པས་ཁྱེད་ཀྱི་རྨི་ལམ་དེ་འདྲ་ན་དེ་ནི་དང་པོ་ནས་བཞག་ན་དགེ་བས་ད་ཕམ་པར་མི་འགྱུར་ཟེར། བདག་ཅག་གི་དཔུང་གིས་བཟློག་ཀྱང་ངན་མཐུ་ཡང་ སྔོན་མཐུ་ཡང་ཆུང་། སྟོབས་ལྡན་གྱི་དཔའ་བོ་གཅིག་པུ་ཡིན་ན་ཡང་གཡུལ་ལས་རྒྱལ་ཏེ། དཔེར་ན་སྲིན་བུ་མེ་ཁྱེར་གྱིས་སྟོང་གསུམ་གང་ཡང་ཉི་མ་གཅིག་པུས་ཟིལ་གྱིས་གནོན་པས། ད་ད་རེས་འདི་བཞག་ན་ལེགས་ཞེས་པ་ལ་སོགས་པ་ཡང་ཡང་དུ་གསོལ་བ་བཏབ་ཀྱང་། ད་བདུད་སྡིག་ཅན་གྱིས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་འདུག་ང་ཚོ་ཆོ་འཕྲུལ་བསྟན་ནས་ཕམ་པར་བྱས་ན་བྱེད་ཐུབ་ས་མ་རེད། ད་སྲིན་བུ་མེ་ཁྱེར་སྟོང་གསུམ་གྱིས་གང་བ་ཡིན་ན་ཡང་ཉི་མ་གཅིག་གིས་ཁོ་འཇོམས་ཐུབ་ཀྱི་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། དེ་ནང་བཞིན་ང་ཚོ་བདུད་ཀྱི་སྡེ་ག་ཚོད་ཡོད་ན་ཡང་བྱང་ཆུབ་སེམས་དཔའ་དེ་ཕམ་པར་བྱེད་ཐུབ་ཀྱི་མ་རེད་ཟེར་གསོལ་བཏབ་ཀྱང་དེད་དཔོན་གྱིས་ད། བདུད་ཀྱི་དེད་དཔོན་གྱི་ཚིག་དེ་མ་ཉན་པར། བདུད་སྡིག་ཅན་གྱིས་ཡན་ལག་བཞི་པའི་གི་དཔུང་ཆེན་པོ་སྟོབས་ཆེ་བ། དེ་ནི་འཐབ་མོ་ལ་དཔའ་བ། དམག་རྒྱག་པ་ལ་དཔའ་བ། འཇིགས་སུ་རུང་བ། སྤུ་ཟིང་བྱེད་ནུས་པ། ལྷ་མི་རྣམས་ཀྱི་དེ་ནི་ཡོན་ཏན་མ་མཐོང་མ་ཐོས་པ་བཞིན་འགྱུར་བ། ཡོན་ཏན་དེ་ག་དེ་མ་མཐོང་མ་ཐོས་པ་བཞིན་ནི་འགྱུར་བ། རྣམ་པ་མང་པོ་སྔར་མཐོང་མ་མྱོང་བ་མ་ཐོས་པ་དེ་འདྲས་སུ་འགྱུར་བ། རྣམ་པ་མང་པོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དུ་འགྱུར་བའི་གི་རྣམ་པ་དང་ལྡན་པ། རྐང་ལག་སྦྲུལ། རྐང་པ་དང་ལག་པ་དེ་ནི་སྦྲུལ་བརྒྱ་སྟོང་གིས་དཀྲིས་པ། ལུས་ལ་གོ་ཆ་རྣམ་པ་སྣ་ཚོགས་གོན་པ། མཚོན་ཆ་རྣམ་པ་སྣ་ཚོགས་ལག་ན་དེ་ནི་ཐོགས་པ། ཁ་ནས་དེ་ནི་འཇིགས་སུ་རུང་བའི་སྒྲ་མི་སྙན་པ་སྣ་ཚོགས་ཀྱིས་འབྱིན་པ། རྒྱོབ་ཅིག་སོད་ཅིག་ལ་སོགས་པ་དང་འདྲ། དེ་ནི་མིག་དེ་ཚོ་བདུད་ཀྱི་སྡེ་ཁ་ཤས་མགོ་མེད་པ་དང་། དེ་ནི་མགོ་གཅིག་ནས་མགོ་བརྒྱ་སྟོང་གི་བར་དང་། ལག་པ་མེད་པ་དང་ལག་པ་གཅིག་ནས་བརྒྱ་སྟོང་གི་བར་ལ་སོགས། ཆ་བྱད་ཐ་དད་པ་རྣམ་པ་སྣ་ཚོགས་སུ་གྱུར་པའི་གི་བདུད་ཀྱི་དཔུང་འདུས་པ། དེ་ལྟ་བུའི་གི་དེ་ནི་དཔག་ཚད་80 ཁོ་ར་ཁོར་ཡུག་གི་ས་དང་། ད་རྡོ་རྗེ་གདན་གྱི་ཁོ་ར་ཁོར་ཡུག་གི་དེ་ཁྱབ་སོང་བ་ཡིན་པར་གདའ། གི་ཁོར་ཡུག་གི་ས་དང་ཁོ་ར་ཁོར་ཡུག་གི་ས་དང་འདི་ནི་ནང་པ་ཐམས་ཅད་གང་བར་གྱུར་ཏོ། དུས་གཅིག་གིས་ཇི་ལྟ་བ་དེ་བཞིན་དུ་སྟོང་གསུམ་གྱི་སྟོང་ཆེན་པོ་བྱེ་བ་ཕྲག་བརྒྱར་གཏོགས་པའི་བདུད་སྡིག་ཅན་རྣམས་ཀྱི་དཔུང་དག་གིས་ཐད་ཀ་དང་སྟེང་ཀ། དཔུང་དག་གིས་ཐད་ཀ་དང་དེ་ནི་སྟེང་ཀ་ཐམས་ཅད་གང་བར་གྱུར་པའི་བདུད་ཀྱི་འཁོར་རེ་རེས་ཀྱང་དེ་ནི་རྒྱར་དཔག་ཚད་22000 སྟེ། ཁོར་ཡུག་ཏུ་དཔག་ཚད་84000 ཁྱབ་པར་གྱུར་ཏོ། དེའི་ཚེ་བདུད་སྡིག་ཅན་གྱི་བུ་སྟོང་པོ་དེ་དག་གི་ནང་ནས་བདུད་ཀྱི་དེད་དཔོན་དང་། དེ་ནི་དབྱངས་སྙན། བདུད་ཀྱི་དེད་དཔོན་དང་བདུད་ཀྱི་དེ་ནི་དབྱངས་སྙན་དང་། བློ་བཟང་པོ་དང་། མིག་བཟང་པོ་ལ་སོགས་པ་དཀར་པོའི་ཕྱོགས་གང་དག་པ་བྱང་ཆུབ་སེམས་དཔའ་ལ་མངོན་པར་དད་པ་500 ནི་བདུད་ཀྱི་དེ་ནི་གཡས་རུ་དུ་འཁོད་ནས་དེ་གར་དུ་བྱང་ཆུབ་སེམས་དཔའ་མང་པོ་ཕེབས་འདུག་བ། གཡས་རུ་དུ་འཁོད་ནས་དེ་དག་གིས་ནི་འཇིག་རྟེན་ལས་འདས་པ་ཡི་བྱམས་པ་བསྒོམ། བྱང་ཆུབ་སེམས་དཔའ་དེ་དག་འཇིག་རྟེན་ལས་འདས་པའི་བྱམས་པ་དེ་སྟོང་ཉིད་ཀྱིས་རྩིས་ཟིན་པའི་དམིགས་པ་མེད་པའི་གི་བྱམས་པ་ཟིན་པའི་འདས་པ་ཡི་བྱམས་པ་བསྒོམ། བྱམས་ལྡན་ཐུབ་པ་དེ་ཡི་སྐུ་ལ་བསྡོ་བ་ནི། ད་བྱམས་པ་དང་ལྡན་པ་ཐུབ་པ་དེ་ཡི་སྐུ་ལ་བསྡོ་བ་གནོད་པ་ནི། དུག་དང་མཚོན་དང་མེ་ཡིས་མི་ཚུགས་ཏེ། ད་བསྡོ་བ་དེ་འདི་ནི་དུག་དང་མཚོན་དང་མེ་དེ་གནོད་ཐུབ་ཀྱི་མ་རེད། མི་ཚུགས་ཏེ། མཚོན་ཆ་འཕངས་པ་ཐམས་ཅད་ད་མེ་ཏོག་ཏུ་གྱུར། བདུད་སྡིག་ཅན་གྱི་མཚོན་ཆ་འཕངས་པ་དེ་དག་ཐམས་ཅད་མེ་ཏོག་ཏུ་གྱུར་ཞེས་པ་ལ་སོགས་པའི་སོ་སོ་ནས་བྱང་ཆུབ་སེམས་དཔའི་གི་བསྟོད་པ་དང་བསྔགས་པ་བརྗོད་ཅིང་འདུག་གོ་ཟེར། བློ་གྲོས་ངན་པ་དང་དེ་ནི་ལག་བརྒྱ་པ་དང་དེ་ནི་གཟི་བརྗིད་དྲག་ཤུལ་ཅན་དང་། ད་འདི་ཚོ་བདུད་ཀྱི་རིགས་ཡིན་པ། ལག་རིང་ལ་སོགས་པ་ནག་པོའི་ཕྱོགས་གང་དག་བདུད་ཀྱི་ཕྱོགས་བྱེད་པ་500 ནི་བདུད་ཀྱི་བྱང་ཆུབ་སེམས་དཔའ་ཚང་མ་གཡས་རུ་བྱས། བདུད་དེ་དག་ཐམས་ཅད་གཡོན་རུ་དུ་བདུད་ཀྱི་གཡོན་རུ་དུ་འཁོད་ནས་བདག་གི་ལུས་ནི་ལག་པ་ བརྒྱ་ཕྱེ་བའི་རེད་བ། ལག་པ་100པ་ཟེར་ལག་པ་100ཡོད་པ་རེད། ལག་པ་100ཕྱེ་བའི་གཅིག་གཅིག་གིས་ཀྱང་ནི་དེ་ནི་མདའ་100། ལག་པ་གཅིག་གིས་ཡང་མདའ་100འཕང་ཐུབ་ཀྱི་ཡོད་རེད་གསུངས། གཅིག་གིས་ཀྱང་ནི་དེ་ནི་མདའ་100འཕང་བགྱིས་ཏེ། དགེ་སྦྱོང་འདི་ཡི་ལུས་ནི་དེ་ནི་དབུག་པར་བགྱི། དབུག་ཟེར་ན་ཨི་ཁུང་བཏོད་བགྱི། ཡབ་ཅིག་བདེན་གྱུར་མ་ཞུ་ཁྱོད་གཤེགས་ཤིག་ཅེས་པ་ལ་སོགས་པའི་སོ་སོ་ནས་ང་རྒྱལ་གྱི་ཚིག་མི་སྙན་པ་སྨྲ་ཞིང་འོ་འདུག་པ་ལགས་པར་གདའ། ད་གསུམ་པ་བདུད་དེ་ད་བདུད་དེ་ག་དེ་ལྷག་ནས་ད་ཡོང་བ་ཡོང་ནས་ཡོད་དུས་གང་ལ་དང་། བྱང་ཆུབ་སེམས་དཔའ་སངས་རྒྱས་པར་བྱེད་པ་ལ་བར་ཆད་ཚང་པོ་ཡོད་རེད། ད་བདུད་དེ་ག་ཐམས་ཅད་པ་མེད་པར་བཟོ་བ། གསུམ་པ་བདུད། བདུད་དེ་འཇོམས་པའི་མཛད་པ་ཉིད་ལ། མཐར་ཕྱིན་པའི་མཛད་པ་རྣམ་པ་ལྔ་ལས། ད་དང་པོ་སྐུའི་གཟི་བརྗིད་མཐར་ཕྱིན་པས། ད་སྐུའི་གཟི་བརྗིད་མཐར་ཕྱིན་པས། དེ་ནས་བདུད་སྡེ་བཅོམ་པ་ནི། དེའི་ཚེ་བདུད་སྡིག་ཅན་གྱི་དེད་དཔོན་བཟང་པོ་ཞེས་བྱ་བས་བདུད་སྡིག་ཅན་ལ་འདི་སྐད་དུ། རེ་ཞིག་ལྟོས། ང་ཡི་མིག་ཙམ་གྱི་མཛོད་སྤུ་དྲི་མ་མེད་པ་འདིས། སངས་རྒྱས་ཀྱི་ཞིང་བྱེ་བ་ཁྲག་ཁྲིག་སྣང་བར་བགྱིས་ནས། བདག་ཅག་གི་གནས་ནི་མོག་མོག་ཏུ་གྱུར། སྲིད་རྩེ་ན་གནས་པའི་ལྷ་རྣམས་ཀྱིས་ཀྱང་འདི་ཡི་སྤྱི་གཙུག་བལྟར་མི་ནུས། བྱང་ཆུབ་སེམས་དཔའི་སྤྱི་གཙུག་དེ་བལྟར་མི་ནུས། ཁོར་ཡུག་དང་ལྷུན་པོ་དང་ཤིང་ལྗོན་པ་དང་ཉི་ཟླ་དང་རི་ཐམས་ཅད་ཀྱང་འདི་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་འདི་ལ་ཕྱག་འཚལ། འདི་ཡི་སྐུ་ལ་མཚན་དང་དཔེ་བྱད་རྣམས་ཀྱང་འབར། ཁྱེད་ཀྱི་རྗེས་སུ་འབྲང་བའི་བརྒྱ་བྱིན་དང་། དེ་ནས་འཇིག་རྟེན་སྐྱོང་བ་ལ་སོགས་པ་ལྷ་མ་སྲིན་སྡེ་བརྒྱད་ཀྱང་ཐལ་མོ་སྦྱོར་ཏེ། བྱང་ཆུབ་སེམས་དཔའ་ལ་ཐལ་མོ་སྦྱོར་ཏེ། འདི་ལ་ཕྱག་འཚལ་ན་ཁྱོད་ཀྱི་རྗེས་འབྲང་མིན་པའི་ཚངས་པ་དང་འོད་ཟེར་གྱི་ལྷ། འོད་ཟེར་གྱི་ལྷ་བུ་རྣམས་དང་། ད་ལྟ་འདིར་གཟུགས་ཁམས་གནས་རིས་17གྱི་འོད་ཟེར་གྱི་ལྷ། འོད་ཟེར་གྱི་ལྷ་ཡི་བུ་རྣམས་དང་། དེ་ནས་གནས་གཙང་མ། འོ་ད་གནས་གཙང་མ་དེ་རེད། ཁྱེད་གནས་གཙང་མ་དེ་ད་ལྟ་གཟུགས་ཁམས་ཀྱི་གནས་གཙང་རིས་ལྔ་ས་དེ་རེད། གནས་གཙང་མ་རིས་ཀྱི་ལྷ་རྣམས་འདི་ལ་ཕྱག་འཚལ་བ་ལྟ་སྨོས་ཀྱང་ཅི་དགོས། ཁྱོད་ཀྱི་སྲས་པོ་དེ་ནི་ཤེས་རབ་ཅན་སྟོབས་དང་ལྡན་པ་ཡིད་གཞུངས་པ། ཡིད་གཞུངས་པ་ཟེར་ན་ཡིད་མཁས་པ། གཞུངས་པ་དེ་དག་ཀྱང་འདི་ལ་སྙིང་དང་མཐུན་པར་མཐུན་ཟེར། མང་ངུ་བརྗོད་ན་ཡང་འོས་ས་རེད། མའོ་ཐ་ཞུ་ཡོད་ན་མཐུན་པར་དེ་ནི་ཕྱག་འཚལ། དཔག་ཚད་80ར་ཁྱབ་པའི་གི་བདུད་ཀྱི་དཔུང་འདི་ཡང་ཕལ་ཆེར་རབ་ཏུ་དེ་ནི་སྡང་བའི་སེམས་སྡང་བ། སྡང་བའི་གི་ཡིད་ཀྱིས་བྱང་ཆུབ་སེམས་དཔའ་ལ་ལྟ་བར་བྱེད། འོ་ད་དེ་དག་ཐམས་ཅད་བྱང་ཆུབ་སེམས་དཔའ་ལ་དད་པ་ཆེན་པོའི་སྒོ་ནས་ལྟ་བར་བྱེད། དྲག་པོ་འཇིགས་སུ་རུང་བའི་གི་བདུད་ཀྱི་དཔུང་ཚོགས་འདི་ལྟ་བུ་མཐོང་ཡང་། འདི་ལ་སེམས་ཞུམ་པ་དང་གཡོ་བ་མི་མངའ་བར་འདུག་པས། ད་བྱང་ཆུབ་སེམས་དཔའ་ལ་སེམས་ཞུམ་པ་ཡོད་མ་རེད། གཡོ་བ་ཡོད་མ་རེད། འོ་ད་དམ་བཅའ་བརྟན་པོ་རེད། གཡོ་བ་མི་མངའ་བར་འདུག་པས། ངེས་པར་འདི་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་སྟེ། བདུད་ཀྱི་དཔུང་འདི་བཅོམ་པར་གདོན་མི་འཚལ་གྱིས། ད་འོ་ཅེས་ཀྱིས་ད་རུང་ཡང་ཕྱིར་ལོག་ནས་ལེགས་ཞེས་སྨྲས་པ་དང་། དུས་ཁོ་ཚོས་ད་ང་ཚོ་བྱང་ཆུབ་སེམས་དཔའ་ལ་གནོད་ཐུབ་ཀྱི་མ་རེད། ང་ཚོ་ཕར་ལོག་ན་ཡག་པོ་རེད། འོ་དེ་འདྲ་བཞིན་ལོག་ན་ལེགས་ཞེས་སྨྲས་པ་དང་། ད་ཨེ་རུ་ན་བདུད་ཀྱི་བུ་རབ་ཏུ་འཇོམས་པ་ཞེས་བྱ་བས་ཀྱང་། འཇིག་རྟེན་ཉི་ཟླ་སེང་གེ་དང་། འཁོར་ལོས་སྒྱུར་བ་གྲོགས་བྱེད་མེད། བྱང་ཆུབ་ཞུགས་ན་ངེས་པ་ཡིན། བྱང་ཆུབ་སེམས་དཔའ་གྲོགས་མི་དགོས། ཅེས་པ་དང་། བྱང་ཆུབ་སེམས་དཔའི་བདུད་མཐུ་ཆུང་བར་བྱ་བའི་ཕྱིར། དེ་ནི་གང་མཐོང་བས་བདག་གིས་ད་རུང་བྱང་ཆུབ་སེམས་དཔའ་ ཞལ་གྱི་ནང་དུ་ཞུགས་སོ། བྱང་ཆུབ་སེམས་དཔའ་ཞལ་གྱི་ནང་དུ་ཞུགས་སོ་སྙམ་དུ། འོ་སེམས་ཤིང་བསྡུས་བྲོས་པར་གྱུར་པ་དང་། ད་བྲོས་འགྲོ། བྲོས་པར་གྱུར་པ་དང་ཡང་རི་རབ་ཀྱི་རི་དྭགས་འཕེན་པར། རི་རབ་ཀྱི་རྩེ་ནས་བྱང་ཆུབ་སེམས་དཔའ་ལ་རི་དྭགས་འཕེན་པར་བྱེད་པ་ཡང་། དེ་ནི་རི་དེ་དག་ཐམས་ཅད་མེ་ཏོག་གི་དེ་ནི་བླ་རེ། མེ་ཏོག་གི་ཕྲེང་བ། མེ་ཏོག་གི་བླ་རེ་དང་གཞལ་མེད་ཁང་དུ་གྱུར་པ་དང་། མིག་དང་དབུགས་གདུག་པའི་མེ་ལྕེ་གཏོང་བ་རྣམས་ནི་བྱང་ཆུབ་སེམས་དཔའ་ལ་འོད་ཀྱི་དཀྱིལ་འཁོར་ལྟ་བུར་ནི། དེ་ནི་བདུད་ཀྱི་མིག་དང་དབུགས་གདུག་པ་མ་རུངས་པ་ཐམས་ཅད་དང་། དེ་ནི་མེ་ལྕེ་གཏོང་བ་དེ་རྣམས་ནི་བྱང་ཆུབ་སེམས་དཔའ་ལ་འོད་ཀྱི་དཀྱིལ་འཁོར་ལྟ་བུར་གནས་པར་བྱ་བའི་ཕྱིར། པདྨ་འདབ་མ་བརྒྱད་པ་རྒྱས་པ་བཞིན་དུ་བསྐྱོད་པར་གྱུར་པ་དེ་ལྟ་བུ་མཛད་དོ། ཡང་བྱང་ཆུབ་སེམས་དཔའི་ཕྱག་གཡས་པས་དེ་ནི་དབུ་ལ་བྱུག་པ་དང་། ཕྱག་གཡས་པས་དབུ་ལ་བྱུག་པ་དང་བདུད་ཀྱིས། འོ་དེ་བྱང་ཆུབ་སེམས་དཔའི་ཕྱག་ན་རལ་གྲི་ཐོགས་པར་མཐོང་ནས། ལྷོ་ཕྱོགས་སུ་བྲོས་སོ། འོ་བྲོས་ཏེ་ཟེར། བྲོས་ཏེ། རྗེས་འཇུག་ས་ཡིན་དུས་གང་ལ་ས་དེ་མེད་ན་ཡག་པོ་ཟེར། རྟ་འགྲེང་བུ་ཏེ་རྐྱང་། འོ་ཟེར། སླར་ལོག་ནས་དེ་ནི་མཚོན་ཆ་རྣམ་པ་སྣ་ཚོགས་པ་འཕངས་པ་དང་དེ་དག་མེ་ཏོག་གི་ཕྲེང་བ་དང་བླ་རེ་དང་ཕྲེང་བའི་ཆུན་པོར་འཕྱང་བའི་བྱང་ཆུབ་ཀྱི་ཤིང་ཡང་བརྒྱན་པར་གྱུར་ཏོ། བྱང་ཆུབ་ཀྱི་ལྗོན་ཤིང་དེ་དེ་ནི་དེ་འདྲ་གི་མེ་ཏོག་དང་དེ་འདྲ་གི་ཕྲེང་བ་གྱུར་ནས་བརྒྱན་པར་གྱུར་ཏོ། གཉིས་པ་གསུང་གི་སྒྲ་དབྱངས། ད་དེ་སྐུ་བྱས། ད་གཉིས་པ་གསུང་གི་སྒྲ་དབྱངས་མཐར་ཕྱིན་པའི་གི་བདུད་ཀྱི་སྡེ་བཅོམ་པ་ནི་དེ་ལྟར་དེ་ནི་བདུད་སྡིག་ཅན་གྱིས་བྱང་ཆུབ་སེམས་དཔའི་བཀོད་པ་དང་འབྱོར་པ་དེ་དག་མཐོང་ནས་དེ་ནི་ཕྲག་དོག་ཁོང་ཚོ་བདུད་ཚང་མ་ཕྲག་དོག་སྐྱེ་བ་རེད། ཕྲག་དོག་དང་སེར་སྣས་སེམས་ལ་གནོད་དེ། ཁོང་ཚོའི་སེམས་ལ་དཔེ་གནོད་འགྲོ་བ་དང་ཕྲག་དོག་དེ་དཔེ་སེམས་ལ་སྡུག་བསྔལ་ཆེན་པོ་ཡོད་རེད་གསུངས་འདུག་བ། སེར་སྣས་སེམས་ལ་གནོད་དེ་ཀྱེ་གཞོན་ནུ་བཞེངས་ལ་ཟེར། རྒྱལ་སྲིད་ལ་སྤྱོད་ཅིག་གཞོན་ནུ་དོན་གྲུབ་གསུངས་པ་དང་བྱང་ཆུབ་སེམས་དཔའ་ཁྱོད་ཡར་བཞེངས་བསྡད་མ་བཞུགས། ཕར་སེར་སྐྱའི་གནས་སུ་ཕར་ཕེབས། རྒྱལ་སྲིད་སྐྱོངས་ཟེར་ཞུས་ཡིན་པ་རེད། རྒྱལ་སྲིད་ལ་སྤྱོད་ཅིག་ཁྱོད་ཀྱི་བསོད་ནམས་དེ་ཙམ་གྱིས་ཐར་པ་ག་ལ་ཐོབ། ཐར་པ་ཐོབ་པར་བྱེད་པ་ལ་བསོད་ནམས་རྒྱ་ཆེན་པོ་དགོས་དགོས་ཟེར། འདི་ང་ཚོ་ཚོགས་བསགས་སྒྲིབ་སྦྱང་དེ་གལ་ཆེན་པོ་ཡིན་ས་རེད། ང་ཚོ་བློ་ལྡོག་རྣམ་བཞི། དེ་ནས་ཡར་དེ་ནས་སྐྱབས་འགྲོ། རྡོར་སེམས། དེ་ནས་མཎྜལ་ཕུལ་ཡ་ཚོ་ཚོགས་བསགས་སྒྲིབ་སྦྱང་རེད་བ། དེ་ཚོ་གལ་ཆེན་པོ་ཡིན་ས་རེད། འོ། ཆོས་དེ་བསམ་གྱིས་མི་ཁྱབ་པ་དེ་ནི་བསོད་ནམས་ཆེན་པོ། གཟི་བརྗིད་ཆེན་པོ། དེ་ང་ཚོ་དེ་འཇུ་ཐུབ་ཡ་ལ་ནུས་པ་ཅིག་དགོས་ཀྱི་ཡོད་ས་རེད། དེ་མེད་ན་དེ་ནི་ཆོས་ལ་བར་ཆད་ཡོང་དགོས་ས་རེད། འོ་དེ་འདྲའི་ཕྲག་དོག་དང་དེ་ག་ལ་དེ་འདུག་ག་ད་བདུད་ཀྱི་ཡང་འདི་བདུད་ཀྱི་ཡང་ཤེས་ཀྱི་འདུག་བ། ཁྱོད་ཀྱི་བསོད་ནམས་དེ་ཙམ་གྱིས་ཐར་པ་ག་ལ་ཐོབ་ཟེར་བ། དེའི་ཚེ་བྱང་ཆུབ་སེམས་དཔས་ཟབ་ཅིང་རྒྱ་ཆེ་བ། དེ་ནི་འཇམ་ཞིང་སྙན་པ་ཚངས་པའི་དབྱངས་བས་ཀྱང་། དེ་ནི་ལྷག་པའི་གསུང་གིས། སྡིག་ཅན་ཁྱོད་ཀྱིས་ནི། གཏན་པ་མེད་པའི་ཆོས་ཀྱི་གཅིག་གིས། འདོད་པའི་དབང་ཕྱུག་འདོད་པའི་ལྷ་དབང་ཕྱུག་ཁྱེད་རང་ཐོབ་ཐུབ་ཡོད་རེད། དབང་ཕྱུག་ཐོབ་རྒྱུ་རེད། ཐོབ་ཏུ་ཟད་དོ་ཅེས་ཁྱེད་རང་གིས་བཤད་ཀྱི་འདུག་བ། སོ་ད་ངས་ནི་འདི་ནི་གཏན་པ་མེད་པའི་ཆོས་སྦྱིན་བྱེ་བ་ཁྲག་ཁྲིག་དེ་ནི་བརྒྱ་སྟོང་མང་དུ་ད་བསྐལ་པ་མང་པོ་ལ་དེ་ནི་ད་ཆོས་སྦྱིན་ཟེར་ན་ཚོགས་བསགས་སྒྲིབ་པ་སྦྱངས་ཡོད་རེད་གསུངས་པ། ཆོས་སྦྱིན་བྱེ་བ་ཁྲག་ཁྲིག་བརྒྱ་སྟོང་སྟོང་ཕྲག་དུ་མ་བྱས་ཏེ། སློང་བ་རྣམས་ལ་དེ་ནི་མ་བྱིན་པ་ཅི་ཡང་མེད་དོ། ཞེས་གསུངས་པ་དང་། ངའི་དཔང་ནི་ཁྱོད་ཡིན་ནོ། བདུད་སྡིག་ཅན་གྱིས་ད་བྱང་ཆུབ་སེམས་དཔའ་ལ་ཡང་ཞུས་པ་རེད། ངས་ཀྱིས་དེ་ནི་ཆོས་སྦྱིན་བྱས་པ་དེ་ཁྱེད་རང་ཤེས་ཀྱི་འདུག་བ། ངའི་དཔང་པོ་དེ་ཁྱེད་རང་ཡིན། ངའི་དཔང་ནི་ཁྱོད་ཡིན་ན། ཁྱོད་ལ་དེ་འདྲའི་གི་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་བྱས་པའི་དཔང་པོ་སུ་ཡོད། ཁྱོད་ལ་དཔང་སུ་ཡོད་ཞེས་ཟེར་བས་སྡིག་ཅན་བདུད་སྡིག་ཅན། ངས་སོ་སངས་རྒྱས་གསུངས་པ་ལ་སྡིག་ཅན་གསུངས་པ་ལ། ས་འདི་ངའི་དཔང་ཡིན། ས་གཞི་འདི་ཕྱོགས་རིས་མེད་པ། ཐམས་ཅད་ཀྱི་རྟེན་ས་འདི་ངའི་དཔང་པོ་ཡིན་གསུངས་པ་རེད། ས་འདི་ངའི་དཔང་ཡིན་ཞེས་ཕྱག་གཡས་པས་ས་ལ་བརྡབས་པ་དང་། ས་གཡོས་ཏེ། ས་འགུལ་སྐྱོད་ས་ཡོམ་བརྒྱབ་པ་རེད། ས་གཡོས་ཏེ། སྟོང་གསུམ་འདི་ནི་ས་ཡི་ལྷ་མོ་བརྟན་མ་ཞེས་བྱ་བའི་ས་ཡི་ལྷ་མོ་འཁོར་བྱེ་བ་ཕྲག་བརྒྱ་དང་ལྡན་པ་དེས་ས་བརྟོལ་ཏེ་ས་ཡར་བརྡོལ་ཏེ་ས་ཡི་ནང་ལ་ཡར་བརྡོལ་སོང་བ་རེད། བརྡོལ་མ་ཡིན་པ་རེད། ས་བརྟོལ་ཏེ་ལུས་རྒྱན་ཐམས་ཅད་ཀྱིས་བརྒྱན་པ། དེ་ནི་ཕྱེད་ས་ལས་སྐུ་གཟུགས་ཕྱེད་ཀ་ས་ཡི་ནང་ལ་ཡར་ཐོན་ནས། ས་ཡི་དཀྱིལ་ནས་ཡར་ཐོན་ནས། དེ་ནི་ཕྱེད་ས་ལས་ཕྱུང་ནས་དེ་ནི་པང་ཕྱེ་བས། པང་ཕྱེ་བས། པང་ཕྱེ་བས་ཟེར་ནས། རྣམ་པར་གཏུམ་མ་བདུད་སྡིག་ཅན་གྱི་བླ་ནི་མེད་པར་བྱས་སོ། འོ་ད་དེ་འདྲའི་གི་ཐབས་ཤེས་རྣམ་པ་སྣ་ཚོགས་པའི་དེ་ནི་བདུད་འོ་ད་ཁ་ཤས་མ་བྱུང་ཡིན་པ་རེད། འོ་བྱས། བྱང་ཆུབ་སེམས་དཔའ་ལ་ནི་དེ་ནི་བསྟོད་ནས་རང་གི་གནས་སུ་བཟུང་། ད་ས་ཡི་ལྷ་མོ་བརྟན་མ་ས་ཡུལ་ཁོ་རང་གི་ལུང་པར་མར་ཕེབས་སོང་བ་རེད། རང་གི་གནས་སུ་སོང་སྟེ་བདུད་ཀྱི་དཔུང་དེ་དག་ཀྱང་བྱེར་བ་བརླག་པར་གདའ། བདུད་ཀྱི་དཔུང་དེ་ཚོ་ད་འཐོར་སོང་བ་རེད། འོ་བརླག་པར་གདའ་ཟེར། ད་དེ་གསུང་གི་སྒོ་ནས་ད་བདུད་སྡིག་ཅན་བཏུལ་བ། སྐུ་ཡི་སྒོ་ནས་བཏུལ་བ། གསུང་གི་སྒོ་ནས་བཏུལ་བ། གསུམ་པ་ཐུགས་ཀྱི་དགོངས་པ་མཐར་ཕྱིན་པའི་བདུད་སྡེ་བཅོམ་པ་ནི། ཡང་བྱང་ཆུབ་སེམས་དཔའ་སེམས་དཔས་འདི་སྙམ་དུ་མི་ཕལ་པ་གཅིག་དང་འཐབ་ན་ཡང་། དེའི་གཉེན་པོའི་གི་ཕྱོགས་ལ་དེ་ནི་འབད་དགོས། གཉེན་པོ་འཇོམས་པར་བྱེད་པའི་གཉེན་པོའི་ཕྱོགས་ལ་འབད་དགོས་ན། འདོད་པའི་ཁམས་ཀྱི་དབང་ཕྱུག་ལ་ལྟ་སྨོས་ཀྱང་ཅི་དགོས་སྙམ་དུ་དགོངས་ནས། དེ་ནི་བྱམས་པ་ཆེན་པོའི་གི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས། ད་གཉེན་པོ་དེ་ཡིན་པར་བྱམས་པ་ཡིན་པའི་གི་བདུད་ཀྱི་མཚོན་ཆ་སྣ་ཚོགས་ཀྱི་ཆར་ཕབ་པ་དེ་དག་ནི་ལྷ་ཡི་མེ་ཏོག་ཁ་དོག་སྣ་ཚོགས་ཀྱི་ཆར་དུ་བབས། ད་བྱམས་པ་སྒོམ་ཡག་གི་ནུས་པ་དེ་འདྲ་ཡོད་རེད། ཁྱེད་ཚོ་ཨ། བྱམས་པ་དེ་ང་ཚོ་ཡོད་པ། སེམས་ཅན་ལ་དམིགས་པའི་བྱམས་པ། ལ་དམིགས་པའི་བྱམས་པ། དམིགས་པ་མེད་པའི་བྱམས་པ། ད་བྱང་ཆུབ་སེམས་དཔའ་དེ་ད་དམིགས་པ་མེད་པའི་བྱམས་པ་དེ་ཁོ་ཡིན་པ་ཞེས་ཤར་བ། གང་ལྟར་ཡང་ངས་བྱམས་པ་དེ་ཡི་གི་བདུད་ཀྱི་སྡེ་ཡི་གི་ད་མཚོན་ཆ་ཐམས་ཅད་དེ་ནི་མེ་ཏོག་ཏུ་གྱུར། འོ་ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་ད་ཐར་རྒྱན་ནང་ལུང་དེ་ཡོད་པ། འོ་བྱམས་ཆོས་ཡོན་ཏན་བརྒྱད། གལ་ཏེ་གྲོལ་བར་མ་གྱུར་ན། བྱམས་ཆོས་ཡོན་ཏན་བརྒྱད་ཐོབ་པ་སོགས་དེ་ཚོ་གཟིགས་དང་ར། ཁ་དོག་སྣ་ཚོགས་ཀྱི་ཆར་དུ་བབས། འོ་ད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་གི་བདུད་ཀྱི་མཚོན་ཆ་སྣ་ཚོགས་ཀྱི་ཆར་བབས་པ་དེ་དག་ནི་ལྷ་ཡི་མེ་ཏོག་ཁ་དོག་སྣ་ཚོགས་ཀྱི་ཆར་དུ་བབས། སོད་ཅིག་ཅེས་པ་དང་། མཆོངས་ཤིག་ཞེས་པ་ལ་སོགས་པ་སྒྲ་དེ་དག་ནི་རོལ་མོའི་གི་སྒྲ་སྣ་ཚོགས་སུ་གྱུར་པ་ལགས་པར་གདའ། ཅེས་ད་དེ་སྐུ་གསུང་ཐུགས་ཡོན་ཏན་གྱི་སྒོ་ནས་བདུད་སྡེ་འཇོམས་པ། བཞི་པ་ད་བཞི་པ་ཡོན་ཏན་དུ་བ། བཞི་པ་ཡོན་ཏན་གྱི་བཀོད་པ་མཐར་ཕྱིན་པའི་གི་བདུད་ཀྱི་སྡེ་བཅོམ་པ་ནི། དེ་ལྟར་བདུད་སྡིག་ཅན་སྡུག་བསྔལ་ཞིང་ཡིད་མི་བདེ། ཡིད་མི་བདེ་སྟེ། ད་ཕྱིར་བལྟས་ནས་དེ་ནི་དཔུང་རྣམས་ཁྱོད་རྣམས་ཅུང་ཟད་སྡོད་ཅིག། རྣམ་པ་འདི་ལྟ་བུའི་སེམས་ཅན་རིན་པོ་ཆེ་གློ་བུར་དུ་ཆུད་མི་གསན་པར། ཆུད་མི་གསན་པར་རྗེས་སུ་ཆགས་པས་འདི་བླང་བར་ནུས་སམ་མི་ནུས། དེ་ནི་འཚལ་བར་བྱའོ་ཞེས་རང་གི་བུ་མོ་ད་འདོད་ཆགས་ཀྱི་སྒོ་ནས་ཡང་བར་ཆད་བྱེད་ཡག་གི་བསམ་བློ་བཏང་གི་ཡོད་ད། བདུད་རང་གི་བུ་མོ་རྣམས་ལ་སོ། བུ་མོ་ཁྱེད་བདག་དེ་བྱང་ཆུབ་ཀྱི་སྙིང་པོར་སོང་ལ། ཡང་བྱང་ཆུབ་སེམས་དཔའ་དེ་འདོད་ཆགས་དང་བཅས་པའམ། གཏི་མུག་ཅན་ནམ། སྟོང་པ་ཞིག་གམ། དཔུང་གཉེན་མེད་པ་ཞིག་གམ། དམན་པ་ཞིག་གམ། འོན་ཏེ་དེ་དག་མ་ཡིན་པ་ཞིག་སྒོམས་ཤིག། ཞེས་བསྒོ་ནས་ལྷ་ཡི་བུ་མོ་དེ་དག་ད་བྱང་ཆུབ་སེམས་དཔའི་དྲུང་དུ་འཁོད་དེ། བུད་མེད་ཀྱི་རྒྱུ་རྣམ་པ་32དག་དང་ལྡན། རྩ་གཉིས་དག་ལྡན། ཤིན་ཏུ་ ཆགས་པར་བྱ་བའི་གི་ཕྱིར་གླུ་དང་གར་དུ་བྱས་པའི་གི་ཚོགས་རྣམས་ཀྱིས་དེ་ནི་ཅོ་འདྲི་དང་གནོད་འཚེ་བྱེད་པ་ཅོ་འདྲི་བར་བྱེད་པའི་གི་བྱང་ཆུབ་སེམས་དཔའ་སྤྱན་མི་འཛུམ་པར་འཛུམ་མི་ལེ། སྤྱན་མི་འཛུམ་པ་ལྷ་ཡི་མིག་ནང་བཞིན་གསུངས་པ་རེད། འཛུམ་མི་ལེ་བཞིན་གྱི་དེ་ནི་འཛུམ་ཕྱུང་ནས་དེ་ནི་འདོད་པའི་གི་ཡོན་ཏན་འདི་ལྟ་བུ་ལ་ནི་བྱིས་པ་རྣམས་ཆགས་པར་བྱེད་ཀྱི། བྱིས་པ་སོ་སོའི་སྐྱེ་བོ་རྣམས་ཆགས་པར་བྱེད་ཀྱི། མཁས་པ་རྣམས་ལ་ནི་དེ་ལྟར་མ་ཡིན་ནོ། འོ་ཞེས་གསུངས་པས་དེ་དག་དེ་བས་ཀྱང་ཕྱིར་འདོད་ཆགས་དང་། ཕྱིར་འདོད་ཆགས་དང་། རྒྱགས་པ་སེམས་རྒྱགས་པ་ཁེངས་པ། རྒྱགས་པ་དྲེགས་པ། དྲེགས་པ་སྐྱེས་ཏེ། རྟོག་པ་བསྟན་ནས། ལུས་རྣམས་བརྒྱན་ཏེ་ལུས་ལ་དེ་ནི་རྒྱན་ཆ་རྣམ་པ་སྣ་ཚོགས་པ། ལུས་རྣམས་བརྒྱན་ཏེ་བུད་མེད་ཀྱི་དེ་ནི་གཡོ་ཉེ་བར་བསྟན་ནས། བྱང་ཆུབ་སེམས་དཔའ་ལ་དེ་ནི་མྱོས་པར་བྱེད་པ་དང་། སེམས་མྱོས་པར་བྱེད་པ་དང་། མྱོས་མ་ནུས་པས། མྱོས་མ་ནུས་པས། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་གད་མོར་ད་དེ་ད་ལྟའི་དེ་ད་གཡོ་སྒྱུ་བྱེད་མཁན་དེ་ཚོ་ཚང་མ་དེ་ནི་བྱང་ཆུབ་སེམས་དཔའི་བྱིན་གྱིས་བརླབས་ནས་དེ་མོ་གད་མོ་རྒན་གོག་བ་ད་དེ་ཆགས་པ་རེད་ཟེར་བ། གད་མོར་བྱིན་གྱིས་བརླབས་སོ། དེ་དག་རྗེ་བཙུན་མི་ལས་ཀྱི་མགུར་ཞིག་འདུག་བ། འདིར་བཞག་འགྲོ་དང་པོ་ལྷ་མོ་འཛུམ་དཀར་པོ། ལྟ་བའི་ངོས་ལ་ཆོག་ཤེས་མེད། བར་དུ་བདུད་མོ་ངོ་ནག་མ། ཕར་གཅིག་ལབ་ན་ཚུར་གཅིག་དགོད། ཐ་མ་གད་མོ་སོ་མེད་མ། དེ་ཕྱིར་གཏན་གྲོགས་སྤངས་པ་ཡིན་ཟེར་བ་དེ་རེད། གད་མོར་བྱིན་གྱིས་བརླབས་སོ། དེ་ལྟར་གཟུགས་ཀྱི་ངོ་ཚ་སྟེ། བདུད་དེ་དག་གཟུགས་ཀྱི་ངོ་ཚ་སྟེ། ད་རྒན་གོག་ཆགས་ར་དེ་རེད། པའི་མགོ་དཀར་པོ། གདོང་པ་ཉི་མ་གང་བ། འོ་དེ་ཅི་ལྟར་ཁོ་ཚོ་ངོ་ཚ་སོང་ད་ངོ་ཚ་སྟེ། སྐྱེངས་བཞིན་དུ་ཕ་ཡི་དྲུང་དུ་སོང་ནས་རྒས་པའི་གི་དངོས་པོ་དེ་མི་སྣང་བར་བྱས་པ་ཞུས་པས། བདུད་ཀྱིས་འདི་སྐད་དུ། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ན་དེའི་བྱིན་རླབས་སུས་ཀྱང་བསྒྱུར་ནུས་པ་མེད་པས། དེ་ནས་སོང་ལ་འདི་ཉིད་ཁོ་ན་ལ་གསོལ་བ་ཐོབ་ཟེར་བ། ད་འདི་ན་ལ་དེ་པ་མེད་པ་བཟོ་ཡ་དེ་འཇིག་རྟེན་འདི་ན་སུ་གང་གིས་བཟོ་ཐུབ་མ་རེད། ད་ཁྱེད་རང་ཚོ་བྱང་ཆུབ་སེམས་དཔའ་ཁོ་རང་རང་ལ་ཕར་ཞུས་གསོལ་བ་ཐོབ། དེ་མེད་པ་བཟོ་རོགས་གྱིས་ཞུས་སོ། དངོས་པོ་དེ་མི་སྣང་བར་བྱེད་པ་བྱེད་པའི་དེ་བུ་མོ་ད་དེ་ནས་གསོལ་བ་ཐོབ། དེ་དེ་ནས་རྒས་པའི་དངོས་པོ་དེ་མི་སྣང་བར་བྱེད་ཅེས་ཟེར་བས། བུ་མོ་དེ་དག་ཕྱིར་འོངས་ཏེ་བྱང་ཆུབ་སེམས་དཔའི་ཞབས་གཉིས་ལ་ཕྱག་འཚལ་ཏེ། ཡིད་དགའ་མགུ་རངས་པར་བསྟོད་པར་བྱས་ནས་རང་རང་གི་གཟུགས་རྙེད་ནས་ཕྱིར་ཕ་ཡི་དྲུང་དུ་སོང་། བྱང་ཆུབ་སེམས་དཔའ་ཁྲོ་བ་མེད་པ་རེད་དེ་སྔར་རྒྱུན་ནང་བཞིན་གཟུགས་དེ་སོ་སོའི་གཟུགས་ནང་བཞིན་ཆགས་པ་རེད་གསུངས་པ་དང་། ཕྱིར་ཡང་ཕ་ཡི་དྲུང་དེ་ནས་ཕྱིར་ཡང་ཕ་ཡི་དྲུང་དུ་སོང་སྟེ་ཡབ་ཆེ། ལྷ་དང་མི་ཡི་བླ་མ་དེ་ལ་ཁོང་ཁྲོ་བ་འགྲོ་བ་ཁོང་ཁྲོ་བ་སྤངས་ནས་ཤིན་ཏུ་ལེགས་ཏེ། འདི་ནི་དེ་ནི་འདོད་ཆགས་དང་ཞེ་སྡང་མེད་པ། འདོད་ཆགས་མེད་པ་ཞེ་སྡང་མེད་པ། དེ་ནི་ཁྲོ་གཉེར་མེད་པ། སྲིད་པ་གསུམ་གྱི་དེ་ནི་ཉེས་པས་མི་གོས་པ། འཁོར་བའི་གི་ཉེས་པས་གི་མ་གོས་པ། བསོད་ནམས་ཀྱི་གཟི་བརྗིད་རྒྱས་བཏབ་པ། བཏབ་པ་ཡོན་ཏན་གྱི་གཟི་བརྗིད་ཐམས་ཅད་རྫོགས་པ། བསྐལ་པ་བྱེ་བ་མང་པོར་ཚུལ་ཁྲིམས་དང་བརྟུལ་ཞུགས་སྤྱད་པ། ལྷ་ཚངས་པ་ལ་སོགས་པ་ཆེན་པོས་ཐམས་ཅད་ཀྱིས་དེ་ནི་ཞབས་ལ་གཏུགས་ཏེ་དེ་ནི་ཕྱག་བྱས་པ། བདུད་སྡེ་དཔུང་དང་བཅས་པ་བཅོམ་ནས་བྱང་ཆུབ་ཐོབ་ངེས་པས། ད་འདི་སངས་རྒྱས་པ་ལ་ཐེ་ཚོམ་མི་འདུག་ཟེར་ནས་ད་ཞུ་བས་བྱང་ཆུབ་ཐོབ་ངེས་པས། ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་དེ་ལ་མཆོད་པར་བྱེད་དོ། བྱང་ཆུབ་སེམས་དཔའ་ལ་མཆོད་པར་བྱེད་དོ་གསུངས་པ་རེད། བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་འདིར་བཏང་ནས་དེ་ནི་ད་དུང་ད་ལྟ་འོ་ད་འདིར་བཏང་ནས་ད་ལྟ་དྲུང་ན་འཁོད་པ་ལ་གཟིགས་ཟེར་བ། སེམས་ཡོད་པ་དང་མེད་པ་ཐམས་ཅད་དེའི་ཕྱོགས་སུ་འདུས་པར་བྱེད་པས་གང་། གང་བྱེད་པས་གང་ཕ་མཐར་ཕྱིན་པ་མཐར་ཕྱིན་པ་ཕ་མཐར་ཕྱིན་པ་དེར་ནི་ རྒྱལ་བར། དེར་ནི་རྒྱལ་བར་མི་བགྱིད་དེ། རྩད་ནས་མི་ཕྱིན། རྩད་ནས་མི་ཕྱིན་པ་དེ་ནི་སྐོང་བར་མི་བགྱིད། བཟོད་པའི་མངའ་བདག་དེ་ནི་དཀྲུག་པར་མི་བགྱིད་དེ། འོ་ད་དེ་ཚིགས་བཅད་ཕྱིན་ཚར་ཏེ། སྡུད་པར་བྱེད་པས་གང་བ་ཕ་མཐར་ཕྱིན་པ་དེ་ནི་རྒྱལ་བར་མི་བགྱིད། རྩད་ནས་མི་ཕྱིན་པ་ནི་དེ་ནི་སྐོང་བར་མི་བགྱིད། པ་སྐོང་བར་མི་བགྱིད། མི་བགྱིད། བཟོད་པའི་མངའ་བདག་ད་ཁྱོད་བཟོད་པའི་མངའ་བདག་འོ་ད་ཡོན་ཏན་བརྗོད་ཀྱི་འདུག་བ། གང་བའི་ཕ་མཐར་ཕྱིན་པ་དེ་ནི་རྒྱལ་བར། དེ་ལས་རྒྱལ་ཐུབ་མེད་པ། སུ་གང་གིས་དེ་ལས་རྒྱལ་ཐུབ་ཡ་མེད་པ། རྩད་ནས་མི་ཕྱིན་པ་དེ་ནི་སྐོང་བར། སུ་གང་གིས་པ་སྐོང་བར་བྱེད་པ་མི་བྱེད་པ། བཟོད་པའི་མངའ་བདག་དེ་ནི་སེམས་དཀྲུག་པར་མི་བགྱིད་པ། དེ་ནི་དཀྲུག་པར་མི་བགྱིད་དེ། ཡབ་གཅིག་གིས་སོ། ངུ་མོད། སླར་ལོག་ན་ནི་ལེགས་པར་འདྲ། ད་ཕར་ལོག་སོང་ན་ཡག་ས་རེད། ཞེས་བྱང་ཆུབ་སེམས་དཔའི་ཡོན་ཏན་ནོ། ཡོན་ཏན་ཚད་བཟུང་མེད་པའི་སྒོ་ནས་བསྔགས་པ་དང་། དེ་ཚང་མ་ཡོན་ཏན་བརྗོད་ཀྱི་འདུག་བ། བསྔགས་པ་དང་བདུད་སྡིག་ཅན་གྱིས་བལྟས་པ་དང་། སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དུ་ཕྱོགས་བཅུ་ནས་དེ་ནས་བྱང་ཆུབ་སེམས་དཔའ་གྲངས་མེད་པ་འདུས་ནས། བྱང་ཆུབ་སེམས་དཔའ་ལ་དེ་ནས་མཆོད་པའི་ཕྱིར་ཡོན་ཏན་བཀོད་པ། བསམ་པ་ལས་འདས་པའི་གི་རྒྱན་དང་ལྷབ་ལྷུབ། ལྷ་ཡི་གི་ན་བཟའ་ལྷབ་ལྷུབ་བཀོད་པའི་གི་མཆོད་སྤྲིན་བཀྲམ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཆེ་ཐམས་ཅད་ཀྱང་བྱང་ཆུབ་སེམས་དཔའ་མཆོད་པར་བྱ་བའི་ཕྱིར་དེར་འདུས། བྱང་ཆུབ་སེམས་དཔའི་འོད་ཀྱི་བདག་ཉིད་བདུད་སྡིག་ཅན་གྱི་དེ་ནི་གནས་མ་གཏོགས་པ་ཕྱོགས་བཅུ་ཐམས་ཅད་སྣང་བས་ཁྱབ་ཅིང་གསལ་བ་ཉིད་དུ་བྱས། བདག་ཉིད་ཀྱི་གནས་ནི་མུན་པ་མུན་ནག་གིས་ཁྱབ་པར་མཐོང་བས་སེམས་ཁོང་དུ་ཆུད་པ། བདུད་ཁོ་རང་གི་གནས་སོང་བ་མུན་པ་མུན་ནག་གིས་ཁྱབ་པར་མཐོང་བས་སེམས་ཁོང་དུ་ཆུད་པར་གྱུར་ཏོ་ཟེར། ད་སྐུ་གསུང་ཡོན་ཏན་ཕྲིན་ལས་ཀྱི་སྒོ་ནས་བདུད་དེ་བཏུལ་བ། ད་ལྔ་པ། ཕྲིན་ལས་གོང་དུ་མ་ད་སྐུ་གསུང་ཡོན་ཏན་རེད། དེ་བཞི། སྐུ་གསུང་ཐུགས་ཡོན་ཏན། འོ་ད་དེ་གི་བདུད་བཏུལ་ལུགས་བཏུལ་སྟངས་དེ་ཕྱིན་སོང་ཨ། ད་ལྔ་པ། ཕྲིན་ལས་ཀྱི་རོལ་པར་མཐར་ཕྱིན་པའི་བདུད་སྡེ་བཅོམ་པ་ནི། དེའི་ཚེ་བྱང་ཆུབ་ཀྱི་ཤིང་གི་ལྷ་མོ་བརྒྱད་ཀྱིས་བྱང་ཆུབ་སེམས་དཔའ་ལ་ཡང་དག་པར་མཆོད་ནས། དཔལ་རྣམ་པ་16་གིས་བསྟོད་པར་བྱེད་དོ། གཙང་མ་རིས་ཀྱི་ལྷ་རྣམས་ཀྱིས་ཀྱང་། སྡིག་ཅན་ཁྱོད་ནི་ཁྲུང་ཁྲུང་གེ་མོ་ལྟར། སེམས་ཁོང་དུ་ཆུད་ཅིང་སྨྲས་པའོ། སེམས་ཁོང་དུ་ཆུད་ཅིང་དེ་ནི་སྨྲས་པའི་དམའ་བོ་བྱ་བ་སྨྲས་པ། ཞེས་པ་ལ་སོགས་པ་རྣམ་པ་16་གིས་བདུད་སྡིག་ཅན་རྣམས་དེ་ནི་སྨད་པར་བྱས། ཉམས་སྨད་པར་བྱས། བྱང་ཆུབ་སེམས་དཔའ་བསྙེན་བཀུར་བའི་དེ་ནི་ལྷ་རྣམས་ཀྱིས་ཀྱང་། སྡིག་ཅན་ཁྱོད་ནི་དཔའ་བོས་ཕ་རོལ་གྱི་སྡེ་བཅོམ་པ་ལྟ་བུར་བྱང་ཆུབ་སེམས་དཔའི་དེ་ནི་མདུང་མོས་ཕམ་པ་དེའི་མོད་ལ་དེ་ནི་ཕམ་པར་བྱས། ཕམ་པར་བྱས་པར་འགྱུར་རོ། ཞེས་པ་ལ་སོགས་པ་རྣམ་པ་16་གིས་དེ་ནི་བདུད་སྡིག་ཅན་བཟློག་པར་བྱས་ཀྱང་ཕྱིར་མ་ལོག་པའི་གཙང་མ་རིས་ཀྱི་ལྷ་རྣམས་ཀྱིས་དེ་ནི་སྡིག་ཅན་འདི་ནི་ཡུན་རིང་མོ་ཞིག་ནས་བྱང་ཆུབ་སེམས་དཔའ་ལ་འཚེའོ། ད་ཡུན་རིང་པོ་ནས་དེ་ནི་བྱང་ཆུབ་སེམས་དཔའ་ལ་འཚེ་བ་བྱས་པ། འཚེའོ་སྙམ་ནས། བདུད་དཔུང་དང་བཅས་པ་དེ་དག་ཁོར་ཡུག་གི་ཕྱི་རོལ་དུ་འཕངས་སོ། དེ་ལྟར་བདུད་དཔུང་མང་ཞིང་རྒྱ་ཆེ་བ། མི་འཁྲུགས་པ་རྙེད་པ་དེ་ཐམས་ཅད་ཕྱོགས་ཕྱོགས་སུ་རྣམ་པར་འཐོར་ཞིང་། དེ་ནི་ཕྲིན་ལས་ཀྱི་སྒོ་ནས་ད་བདུད་ཀྱི་སྡེ་ཕམ་པར་བྱེད་པར་འདུག་བ། འཐོར་ཞིང་དེ་ནི་མཐའ་སྐོར་ཟེར་ན་རེད། ཐ་དད་ཟེར་ན་རེད། མཐའ་དགུར་གྱེས་པར་གྱུར་ཏོ། ཐ་དད་དུ་གྱེས་པར་གྱུར་ནས། ཞག་བདུན་འདས་ཀྱི་བར་དུ་ཕན་ཚུན་འཕྲད་པར་མ་གྱུར་ཏོ། བདུད་སྡིག་ཅན་ནི་ཤིན་ཏུ་འགྱོད་པར་གྱུར་ཏེ། བདག་གི་བུས་ཕན་པའི་ཚིག་མ་ཉན་པས་འདི་ལྟར་གྱུར། ད་ཞིང་སྔོན་མ། བུ་དེ་གིས་ཁོ་རང་གི་བུ་དེ་ད་བྱང་ཆུབ་སེམས་དཔའ་ལ་གནོད་པ་མ་བྱེད། འགྲན་བསྡུར་མ་བྱེད། ང་ཚོ་ཕམ་གི་རེད། དེ་ལས་ཕར་ལོག་ཕྱིན་ན་ཡག་གི་རེད་ཅེས་བུས་བཤད་པ་དེ་ལ་ད་མ་ཉན་པ། ད་ལྟ་འགྲིག་མ་སོང་སོགས་བདག་གི་བུས་ཕན་པའི་གི་མ་ཉན་པར་འདི་ལྟར་ད་འདི་ན་ཞིག་གྱུར་སོང་། འདི་ལྟར་གྱུར། ཞེས་རང་གི་གནས་སུ་ད་ཕར་ལོག་སོང་བར་རང་གི་གནས་སུ་ལྷགས་ཏེ་མྱ་ངན་གྱི་ཁང་པར་ཞུགས་སོ། བྱང་ཆུབ་ཀྱི་སྙིང་པོ་འདིར། ད་བྱང་ཆུབ་ཀྱི་སྙིང་པོ་འདིར་ལྷགས་པའི་གི་བདུད་ཀྱི་དཔུང་དེ་དག་གི་ནང་ནས་བྱེ་བ་ཕྲག་36་དང་ཁྲག་ཁྲིག་གི་24། ཁྲག་ཁྲིག་24་བྱང་ཆུབ་སེམས་དཔའ་ཡི་བྱང་ཆུབ་སེམས་དཔའ་ཡི་སྟོབས་དང་རྩལ་མཐོང་བའི་བླ་ན་མེད་པའི་གི་བྱང་ཆུབ་ཏུ་སེམས་བསྐྱེད་པར་གསུངས། ད་བདུད་སྡིག་ཅན་འདི་དག་ཐམས་ཅད་ད་ཁོ་ཚོ་བྱང་ཆུབ་སེམས་དཔའ་ཕམ་དུ་མ་སོང་ཟེར་ཏེ་བདུད་ཁོ་རང་ཚོ་སེམས་བསྐྱེད་དོ། སེམས་བསྐྱེད་པར་གསུངས་ཏེ་དེ་དག་གིས་ནི་བདུད་སྡེ་འཇོམས་པའི་གི་མཛད་པ་བླ་ན་མེད་པར་བསྟན་ཏོ། ད་འདི་དངོས་གནས་ཡག་པོ་གསུངས་འདུག་བ། ནམ་རྒྱུན་འདི་འདྲའི་ཞིབ་ཕྲ་ཡོད་མ་རེད། ང་ཚོ་སྔས་མ་དུ་ཧྲོབ་ཧྲོབ་འདུག་བ་འདུག་བ། དེ་ནས་བྱམས་པའི་ཏིང་ངེ་འཛིན་གྱིས་བདུད་འདི་བཅོམ་པ་རེད་ཟེར་གྱི་མ་གཏོགས་ཡོད་མ་རེད། ད་འདི་སྐུ་ཡི་སྒོ་ནས་བཅོམ་པ། གསུང་གི་སྒོ་ནས་བཅོམ་པ། ཐུགས་ཀྱི་སྒོ་ནས་བཅོམ་པ། ཡོན་ཏན་གྱི་སྒོ་ནས་བཅོམ་པ། ཕྲིན་ལས་ཀྱི་སྒོ་ནས་བཅོམ་པ། དཔེ་ཡག་པོ་འདུག་བ། ཞིབ་ཕྲ། དོན་དག་རྡོག་རྡོག་མང་པོ་མེད་པ། ཚིག་ཉུང་མེད་པ། དངོས་གནས་དཔེ་གཞུང་འདི་འདྲ་ང་ཚོ་བདག་པོ་མ་རྒྱག་དཔེ་རེད། ཁྱེད་ལ་ཐབས་སྐྱོ་བོ། ག་པར་ཟེར། འོ་ད་དེ་བྱས། ད་10པ། རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་པའི་མཛད་པ་བླ་ན་མེད་པ། རྣམ་པ་གསུམ། རྣམ་པ་གསུམ་ལས། ད་སངས་རྒྱས་པ་10པ་བྱས། དེ་ནས་11པ་ཆོས་འཁོར་བསྐོར་བ། 12པ་མྱ་ངན་ལས་འདས་པ། ད་དེ་རེད་དོ། ད་དང་པོ་ཐུགས་གང་ལ་མཉམ་པར་བཞག་ཅིང་ཇི་ལྟར་ཐུགས་སུ་ཆུད་པའི་སངས་རྒྱས་པ་ནི། ད་དེ་ལྟར་བྱང་ཆུབ་སེམས་དཔའ་བདུད་དང་དེ་ནས་ཕྱི་རོལ་བདུད་དང་ཕྱི་རོལ་རྒོལ་བ་བཅོམ་པ། དེ་ནས་དགྲ། གཙོ་བོ་ད་དགྲ་དེ་ཟེར་ན་ཕྱི་རོལ་དགྲ་མ་རེད། ནང་གི་དགྲ་རེད། ད་ལྟའི་དེ་བདུད་སྡིག་ཅན་དེ་དག་ཐམས་ཅད་ནང་གི་སྒྲིབ་པ་ལྷག་མ་དེ་གས་དེ་དེ་ནི་ཕྱི་རོལ་གྱི་རྣམ་པའི་གི་གཟུགས་སུ་བྱས་ཚུར་འདོན་ཡོང་བ་དེ་དེ་ཕར་མེད་པ་བཟོ་དེ་དེ་ནི་གཙོ་ནང་གི་དགྲ་དེ་གས་དེ་མེད་པ་བཟོ་དེ་རེད། འོ་དེ་ཐུགས་ལ་བཞག་དགོས་རེད། དགྲ་བཏུལ་ཟེར་ཡང་ང་ཚོ་དགྲ་ལ་ཞེ་སྡང་བྱས་ནས་བཏུལ་ཏེ་དེ་སྐད་ཆ་མ་རེད། ད་སྐབས་འདི་ན་སེམས་ཀྱི་ཉོན་མོངས་ཀྱི་དགྲ་དེ་ཕར་བཏུལ་བ། འོ་དེ། འོ་དགྲ་བཏུལ་བ། དེ་ནི་གཡུལ་ངོར་གཡུལ་ལས་རྣམ་པར་རྒྱལ་བ། གཡུལ་ཟེར་དམག་རེད། དམག་གི་གཡུལ་ངོར་གཡུལ་ལས་རྣམ་པར་རྒྱལ་བ། འོ་ད་དེ་བཏུལ་ཡག་གི་ལག་ཆ་དེ་ག་རེ་ཟེར་ན་ད་བསམ་གཏན་ཏིང་ངེ་འཛིན་དེ་ཡིན་པར་ད། བསམ་གཏན་བཞིའི་ཏིང་ངེ་འཛིན་རིམ་པ་བཞིན་དུ་རྫོགས་པར་བྱས་ཏེ་གནས་སོ། བསམ་གཏན་བཞི་ལ་སྙོམས་པར་ཞུགས་པའི་གི་སེམས་ཡོངས་སུ་དག་པ། འོ་ད་བསམ་གཏན་བཞི་ལ་སྙོམས་པར་ཞུགས་པས། འོ། དེ་ནས་སེམས་ཡོངས་སུ་དག་པ། དེ་ནས་སེམས་ཡོངས་སུ་སྦྱང་བ། སེམས་ཀྱི་རང་བཞིན་འོད་གསལ་བ། སེམས་ཁོ་རང་རང་བཞིན་ལ་དྲི་མ་གཤིས་ལ་མ་ཞུགས་པ། ཉོན་མོངས་མེད་པ། ཉོན་མོངས་པ་མེད་པ། ཉོན་མོངས་རགས་པ་མེད་པ། ཉེ་བའི་ཉོན་མོངས་པ་དང་བྲལ་བ། གཉེན་པོ་ལས་སུ་ད་དེ་ཉོན་མོངས་འཇོམས་པར་བྱེད་པ་ལ་གཉེན་པོ་ལས་སུ་རུང་བར་གནས་པ། དེ་ནི་དེ་ཏིང་ངེ་འཛིན་དེ་ལྟ་བུ་དེ་མི་གཡོ་བར་གྱུར་པའི་ནམ་གྱི་ཆ་སྟོད་ལ་ཟེར། ལྷ་ཡི་མིག་ལས་ཡེ་ཤེས་མཐོང་བའི་རིག་པ་མངོན་དུ་བྱ་བའི་ཕྱིར་སེམས་མངོན་པར་སྒྲུབ་ཅིང་དེ་ནི་ཉམས་སུ་མྱོང་ཟེར། ལྷ་ཡི་མིག་ཡོངས་སུ་དག་པས་ཡོངས་སུ་དག་པ། མི་ལས་མི་ཟེར་ན། ཡང་ན་མིའི་ས་ལས་འདས་པ་ཟེར་ན་རེད། མིའི་ལས་ཤིན་ཏུ་འདས་པ། འོ་འདས་པའི་སེམས་ཅན་དེ་ནི་འཆི་འཕོ་བ་དང་སྐྱེ་བ་དང་། ཁ་དོག་བཟང་པོ་དང་ངན་པ་རྣམས་མཐོང་བ་ལས་ཇི་ལྟ་བ་བཞིན་འགྲོ་བའི་སེམས་ཅན་རྣམས་ཀྱང་རབ་ཏུ་ཤེས་ཏེ་སེམས་རེད། སེམས་ཅན་ཐམས་ཅད་ཀྱི་དེ་ནི་ལས་རྒྱུ་འབྲས་ག་འདྲ་བ་སོ་སོ་སོ་མཁྱེན་པ། སེམས་ཅན་རྣམས་ཀྱང་རབ་ཏུ་ཤེས་ཏེ་དེ་ནི་ཀྱེ། ཀྱེ་མ་སེམས་ཅན་དེ་དག་ནི་ལུས་ཀྱི་ཉེས་པར་སྤྱད་པ་དང་ལྡན་པའོ། ཞེས་པ་ལ་སོགས་པའི་གི་འཆི་འཕོ་བ། ང་ཚོ་འཆི་བ་དང་འཕོ་བ། ཤི་ནས་སྐྱེ་བ་ཕྱི་མ་ལ་འཕོ་འགྲོ་བ་འདིར་འཆི་འཕོ། ལྷ་ལ་འཆི་འཕོ་གསུངས་པ། ལྷ་ཡུལ་ནས་མར་འཕོ་སོང་བ། དེ་ནས་ཤི་ནས་ས་ཆ་གཞན་ལ་ཕར་སྐྱེ་བ་ལེན་པ་འཆི་འཕོ་བ། ཞེས་པ་ལ་སོགས་པ་འཆི་འཕོ་དང་། དེ་ནས་དེ་ནས་སྐྱེ་འགྲོ་བ་འཆི་འཕོ་འདི་སྐྱེ་བ་ཞེས་པའི་གི་རིག་པ་མངོན་སུམ་དུ་མཛད་ནས་ད། འཆི་འཕོ་དེ་ཚོ་ཁྱེར་ཡ་དེ་ལས་སླ་པོ་རེད་མི་འདུག་བ། དེ་ཚོ་ཤེས་དགོས་པ་རེད་ད། དེ་ཚོ་ཏིང་ངེ་འཛིན་གྱི་མཐུ་ལས་ཡོང་དགོས་པ་རེད་ད། སྐྱེ་བ་ཞེས་པའི་གི་རིག་པ་མངོན་སུམ་དུ་མཛད་ནས་ཡང་བསམ་གཏན་བཞིའི་ཏིང་ངེ་འཛིན་དེ་ལྟ་བུ་ལ་སྙོམས་པར་ཞུགས་པའི་གི་དེ་ནི་སེམས་མི་གཡོ་བར་གྱུར་པས་ནམ་གྱི་གུང་ཐུན་ལ། སྔོན་གྱི་གནས་རྗེས་སུ་དྲན་པའི་གི་ཡེ་ཤེས་མཐོང་བའི་གི་རིག་པ་མངོན་དུ་བྱ་བའི་གི་ཕྱིར་སེམས་མངོན་པར་སྒྲུབ་ཅིང་འོ་ད་ཉམས་སུ་མྱོང་བས་དེ་ནི་བདག་དང་གཞན་དག་གི་སྔོན་གྱི་གནས་རྣམ་པ་དུ་མ་རྗེས་སུ་དྲན་ནོ། ད་ང་ཚོ་སྟོབས་བཅུ་དེ་རེད་ད། གནས་དང་གནས་མིན་མཁྱེན་པ་དང་དེ་བཞིན་ལས་རྣམས་བྱེད་པ་དེ་ནི། འཆི་འཕོ་བ་མཁྱེན་པ། སྔོན་གྱི་གནས་རྗེས་སུ་དྲན་པ་མཁྱེན་པ་དེ་ཚོ་རེད་བ། རྗེས་སུ་དྲན་ནོ། ནམ་གྱི་ཆ་སྨད་སྐྱ་རེངས་འཆར་བའི་དུས་བསམ་གཏན་བཞིའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་གི་སེམས་དེ་ནི། མི་གཡོ་བར་གྱུར་པས་སེམས་མི་གཡོ་བར་གྱུར་པའི་གི་སྡུག་བསྔལ་དང་ཀུན་འབྱུང་བ་ནུབ་པར་བྱ་བ་དང་། སྡུག་བསྔལ་དང་ཀུན་འབྱུང་། སྡུག་བསྔལ་འབྲས་བུ་བྱས། ཀུན་འབྱུང་རྒྱུ་བྱས། རྒྱུ་ནུབ་དུས་སྡུག་བསྔལ་ནུབ། སྡུག་བསྔལ་དང་ཀུན་འབྱུང་ནུབ་པར་བྱ་བ་དང་། དེ་ནས་ཟག་པ་ཟད་པ་ཤེས་པ་མཐོང་བའི་རིག་པ་མངོན་དུ་བྱ་བ། དེ་ནས་ཟག་པ་ཟད་པ་འགོག་པ་རེད། འགོག་པ་དེ་ཐོབ་པར་བྱེད་པ་ལ་ལམ་ལ་བརྟེན་དགོས་པ་རེད། ལམ། སྤྱིར་བྱང་ཆུབ་སོ་བདུན། ཁྱད་པར་དུ་དེ་ནི་ད་ལྟ། འཕགས་ལམ་ཡན་ལག་བརྒྱད། ཟག་པ་ཟད་པ་ཤེས་པ་མཐོང་བའི་གི་རིག་པ་མངོན་དུ་བྱས་པའི་སེམས་མངོན་པར་སྒྲུབ་ཅིང་མངོན་པར་བསྟོད་པས་ན། ད་རྟེན་འབྲེལ་12ཀྱི་ལུགས་འབྱུང་ལུགས་ལྡོག་ལ་འཕགས་པའི་གི་བདེན་པ་བཞི་ཚུལ་དུ་ཐུགས་སུ་ཆུད་པའི་གི་བྱང་ཆུབ་ཏུ་སངས་རྒྱས་སོ། ད་དེར་དུ་བ། འདི་ང་ཚོ་སྒྲོལ་མ་སྐྱབས་དུས་ན་གསུངས་འདུག་བ། ཡང་དག་གི་དོན་ལ་གནས་བྱེད་ཅིང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པས། ཤེས་བྱའི་དོན་ལ་རྨོངས་པ་ཡིས། ཀུན་གྱི་བླ་མའི་སྐྱབས་སུ་གསོལ། ད་དེ་ཏིང་ངེ་འཛིན་དེ་དཔེ་སྦྱངས་ནས། དེ་ནི་ཁ་སང་ང་ཚོ་གསུངས་པ་ནང་བཞིན་བྱས་ནས། སྟོང་ཉིད་ལ་དེ་ནི་སྟོང་པ་ཉིད་དོ། དེ་ནི་ཆེན་པོ་སྟོང་པ་ཉིད། ཤིན་ཏུ་སྟོང་པ། ཐམས་ཅད་སྟོང་པ། དེ་དུས་ཡང་དེ་ནི་དེ་སྟོང་པ་ཟེར་དེ་ག་ཟེར་ན། སྒྲིབ་པ་ཕྲ་ཞིང་སྒྲིབ་པ་ཕྲ་རུ་ཕྲ་རུ་ཕྲ་རུ་ཕྲ་སྦྱངས་ནས། སྒྲིབ་པ་ཐམས་ཅད་སྦྱངས་འོང་དུས་གང་ལ་དེ་ནི་དེའི་གི་མཁྱེན་པའི་གི་རྩེ་ནས་ཇི་ལྟ་བ་བཞིན་མཁྱེན་པ་དང་། ཇི་ལྟ་བ་བཞིན་མཁྱེན་པའི་དེའི་ནང་ནས་དེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ཅིག་ཆ་ཚང་བ་ཕྲ་རགས་ཐམས་ཅད་དེ་ནི་མཁྱེན་ནས་ཐམས་ཅད་མཁྱེན་པ། འོ་ད་དེ་འདྲ་བྱས་ནས་སངས་རྒྱས་པར་ཟེར་འདུག་བ། སྡུག་བསྔལ་གྱི་རྒྱུ་འབྲས། རྒྱུ། ཀུན་འབྱུང་། འབྲས་བུ་སྡུག་བསྔལ་གྱི་འགྲོ་ལུགས་འགྲོ་སྟངས་དེ་དག་ཐམས་ཅད་སོ་སོ་མཁྱེན། དེ་མཁྱེན། དེ་ནི་དེའི་རྗེས་ལ་འགོག་པ། དེ་ནི་འགོག་པ་ཐོབ་བྱེད་ཀྱི་ལམ། འོ་ད་དེ་ཚོ་ཚང་མ་རྒྱུ་འབྲས་ཚང་མ་སོ་སོ་མཁྱེན་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས། འོ་ད་ང་ཚོ་ཆོས་བྱེད་ཡག་གི་རྒྱུ་མཚན་འདི་རེད། ང་ཚོ་ཆོས་བྱེད་དགོས་རེད། ཆོས་བྱེད་དགོས་ཟེར་རེད་བ། ད་ག་ཅིག་ལུགས་སྲོལ་ཅིག་མ་རེད། ང་ཚོ་མཚམས་དེ་ཚོ་དང་སྔོན་མ་ལུགས་སྲོལ་དེ་འདྲ་དེ་འདྲ་ཡོད་རེད། ང་ཚོ་ཆོ་ག་ཕྱག་ལེན་ལུགས་སྲོལ་དེ་འདྲ་དེ་འདྲ་ཡོད་རེད་ཟེར་བ་བྱས་རེད་བ། རྔ་འདི་འདྲ་སེ་རྡུང་གི་རེད། སྦུབ་ཆལ་འདི་འདྲ་སེ་དཀྲོག་གི་རེད། དུང་འདི་འདྲ་སེ་འབུད་ཀྱི་རེད། ཨ་ནི་ཞལ་འདོན་གྱི་གདངས་དེ་འདི་འདྲ་སེ་བཏང་གི་རེད་ཟེར་བཤད་ཀྱི་འདུག་བ། དེ་རེད་མི་འདུག་བ། ནང་གི་སེམས་ཀྱི་གནས་ལུགས་དེ་མངོན་དུ་གྱུར་ནས་འོ་ད་འཁོར་བ་ལས་ཐར། ང་ཚོ་དེ་འདྲའི་ང་ཚོ་ཐུགས་ལ་འདུག་བཞག་དགོས་འདུག་བ། འདུག་བྱས་དེ་ནས་དེ་བྱེད་དུས་གང་དེ་ནས་སངས་རྒྱས་བསྟན་པ་ཟེར་ན་ད་ངོ་མ་དེ་ཆགས་པ་རེད་ད། ང་ཚོ་སངས་རྒྱས་དགོས་ཡ། ཆོས་ཀྱི་འཁོར་ལོ་བསྐོར་དགོས་ཡ་གི་རྒྱུ་མཚན་དེ་ད་འདི་འདྲ་བྱས་ནས་དང་པོ་སངས་རྒྱས་ཁོ་རང་གིས་འདི་འདྲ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 ་ཕྱིན་པ་རེད། རེད་བ། དེ་ནས་དེ་ཕྱིན་ནས་སངས་རྒྱས་ཁོ་རང་གི་ལམ་དེ་ད་སང་ཉིན་ཡོང་གི་རེད། ཆོས་འཁོར་བསྐོར་ར་འདི་འདྲ་འདི་འདྲ་ཅིག་བསྟན་པ་རེད། དེའི་རྗེས་སུ་ང་ཚོ་རྗེས་སུ་འབྲངས་ནས་ལོ་དུས་གང་ལ་དེ་ནི་ཁོ་སེམས་ལ་རྣམ་རྟོག་མེད་པ། སེམས་ལ་དོགས་པ་མེད་པ། ད་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་བྱས་དད་པ་དང་ཤེས་རབ་གཉིས་གསུང་གི་འདུག་བ། དད་པ་དགོས་རེད་དེ། དད་ དད་པ་བྱེད་སའི་ཡུལ་དེ་ཤེས་དགོས་འདུག་བ། ཡིན་དུས། དད་པ་དང་ཤེས་རབ་དེ་ནི་ཤེས་རབ་དེ་གཙོ་གསུངས་འདུག་བ། དང་པོ་དད་པ་དགོས་རེད། ཆོས་ལ་དད་པ་བྱེད། ད་དད་པ་ཙམ་གྱིས་ཆོག་གི་རེད་ཟེར་ན་དེ་ཆོག་མ་རེད། དད་པའི་སྔོན་དུ་ཤེས་རབ་དགོས། ཤེས་རབ་སྐྱེད་པར་བྱེད་པ་ལ་ཡང་དད་པ་དགོས། འོ་རེད་བ། ཁོ་གཉིས་སྤྱིར་ན་གཉིས་ཀ་དགོས་ཀྱི་ཡོད་རེད། གཉིས་ཀ་དགོས་ཀྱི་ཡོད་རེད་དེ། དེའི་ནང་ནས་ཤེས་རབ་གཙོ། དེ་ནི་ཆོས་དེ་ཤེས་ནས། ཆོས་ཀྱི་འགྲོ་སྟངས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་དེ་ཤེས་ནས། དེ་ཤེས་པའི་གི་ཐོག་ནས་དེ་ནི་དད་པའི་གི་ད་དེ་རྩ་ཆེན་པོ་རེད་འདུག་བ། དད་པ་བྱེད། དེ་གཅིག་གིས་གཅིག་གི་གྲོགས་བྱེད། འོ་ད་འདུག་སེ་འགྲོ་དགོས་འདུག་བ། འོ་ད་བྱས་ད་སངས་རྒྱས་ད་ཉམས་ལེན་བྱེད་སྟངས་འདི་བྱས། ད་སང་དངོས་སུ་རྒྱས་ཚུལ་འདི་བསྟན་གྱི་འདུག་བ། གཉིས་པ་དུས་ཀྱི་རྒྱལ་པོ་གང་གི་ཚེ། སངས་རྒྱ་བ་ནི་སངས་རྒྱས་པ་ནི་ད། དེ་ལྟར་དུས་འདིར་དགུང་ལོ་35བཞེས་ཏེ། ས་ཕོ་ཁྱིའི་ལོ་སྤྱི་ཟླ་ཐ་ཆུང་སྐར་མ་ས་གའི་ཉ་བ། ཚེས་པ་ཉ་བ་ཟླ་བ། ཟླ་བ་ཉ་གང་བ་ཚེས་པ་15གི་ནུབ་མོ་ནམ་གྱི་ཆ་སྨད་སྐྱ་རེངས་འཆར་བའི་ཚེ། དེ་ནས་རྒྱལ་པོ་རྔ་བ་བརྡུང་བ་རྔ་བརྡུང་རྒྱལ་རྔ་བརྡུང་བ་ཟེར་ཏེ་རྒྱལ་རྔ་བརྡུང་བ། རྒྱལ་པོ་རྔ་བ་བརྡུང་བའི་ནམ་ཚོད་ཙམ་ན་ད་དུས་ཚོད་དེ་འདྲའི་ཞིག་ལ། དེ་ནས་སྐྱེས་བུ་ཁ་ལོ་སྒྱུར་བ། སྐྱེས་བུ་ཁ་ལོ་སྒྱུར་བ་བླ་ན་མེད་པ་ཟེར་བ་ད། སྐྱེས་བུ་ད་ཆོས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཁ་ལོ་སྒྱུར་བ། ཁ་ལོ་སྒྱུར་བ་བླ་ན་མེད་པ། ཁ་ལོ་ག་འདྲ་བསྒྱུར་ཟེར་ན། འཁོར་བའི་གི་ས་ནས་དེ་ནི་སངས་རྒྱས་ས་ལ་ཁ་ལོ་སྒྱུར་བ་བླ་ན་མེད་པ། དེ་ནི་འཕགས་པའི་ཡེ་ཤེས་ཀྱིས་ཤེས་པར་བྱ་བ་དང་། འོ་དེ་ཤེས་བྱ་ཤེས་པར་བྱ་བ་དང་། ཁོང་དུ་ཆུད་པར་བྱ་བ་དང་། རེད་བ། ཐོབ་པར་བྱ་བ་དང་། བལྟ་བར་བྱ་བ་དང་། མངོན་དུ་བྱ་བ་གང་ཅི་ཡང་རུང་སྟེ། དེ་ཐམས་ཅད་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས། ང་ཚོ་ད་ལྟ་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན། ད་ང་ཚོ་རེད་ད་ལྟ་གུང་ཆེན་ནང་ལ་ཚིག་དེ་ཚོ་དཔེ་སྐད་ཅིག་གཅིག་ལ་རྫོགས་སངས་རྒྱས། འཇམ་དཔལ་མཚན་བརྗོད་གསུངས་པ་དེ་རེད་དེ་བ་ད། སེམས་ཐམས་འོ་དེ་ལ་བྱ་བ་མངོན་དུ་བྱ་བ་ཅི་ཡང་རུང་སྟེ་དེ་རེད་བས། ཁོང་དུ་ཆུད་པར་བྱ་བ་དང་། ཐོབ་པར་བྱ་བ་དང་། བལྟ་བར་བྱ་བ་དང་། མངོན་དུ་བྱ་བ་གང་ཅི་ཡང་རུང་སྟེ། དེ་ཐམས་ཅད་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས། དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། དེ་ནི་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས། རིག་པ་གསུམ་ཐོབ་པར་ལགས་པར་གདའ། རིག་པ་གསུམ་སུ་ད། འོ་ད་རིག་པ་གསུམ་དེ་ཁྱེད་རྣམ་པ་ཚོ་ད་ཟེར་རོགས་གནང་། ག་རེ་དང་རིག་པ་གསུམ་ག་རེ་དང་རིག་པ་དང་ཞབས་སུ་ལྡན་པ་འོ་ད་དེ། ད་དེ་ནས་གསུམ་པ་སངས་རྒྱས་ག་བ་རེད་ད་ང་ཚོ། འོ་དེ་ད་ཆུ་ཚོད་ཕྱེད་ཀ་འདུག་ད་གསུམ་པ་སངས་རྒྱས་ནས་དེ་ནས་རྣམ་པར་གྲོལ་བ་ཇི་ལྟ་བུ་བསྟན་པ་ནི། དེ་ལྟར་དེ་བཞིན་གཤེགས་པས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་མ་ཐག་ཏུ་སྐད་ཅིག་དེ་ཉིད་ལ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་དུ་མཆོག་ཏུ་བདེ་བ་དང་མཆོག་ཏུ་བདེ་བ་དང་ལྡན་པ། ད་བདེ་བ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་རེད། བདེ་གཤེགས་ཟེར་དེ་ང་ཚོ་འདི་དང་བདེ་བར་གཤེགས་པ་ཟེར་དེ་རེད། མཆོག་ཏུ་བདེ་བ་དང་ལྡན་པ་དང་། འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་སྣང་བ་རྒྱ་ཆེན་པོས་དེ་ནི་སྣང་བར་བྱས་ནས། དེ་ནི་འཇིག་རྟེན་གྱི་མུན་པ་མུན་ནག་གིས་ཁྱབ་པ་ཐམས་ཅད་ཉི་མ་ཤར་བ་བཞིན་གྱུར་པ་དང་། ངན་སོང་གསུམ་པོ་ཞི་བ་དང་། ངན་སོང་གསུམ་པོ་ཞི་བ་དང་། མི་ཁོམ་པ་རྒྱུན་ཆད་པ། ཆོས་བྱེད་པ་ལ་མི་ཁོམ་པ་རྒྱུན་ཆད་པ་དང་། སེམས་ཅན་གང་ལ་ཡང་ཉོན་མོངས་པ་རྣམས་ཀྱིས་གནོད་པ་མེད་པ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་རྣམ་པ་དྲུག་ཏུ་གཡོས་ནས། དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་བཞིན་གཤེགས་པ་མངོན་པར་སངས་རྒྱས་པ་ལེགས་སོ་ཞེས་བྱ་བ་བྱིན་ཏེ་རེད་བ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ད་སངས་རྒྱས་ད་ཡག་པོ་བྱུང་སོང་གསུངས་ཡོད་པ་རེད། དེ་བཞིན་གཤེགས་པ་ཐམས་ཅད་ཡང་ནས་ཡང་དུ་བསྐུལ་གྱི་འདུག་བ། ཁ་ཚེ་ཏིང་ངེ་འཛིན་ལ་མཉམ་པར་བཞག་དུས་དེ་ནི། མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་དུས་ད་ང་སངས་རྒྱས་མེད་འགྲོ་ཟེར་གོ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ད་ལོ་ཁྱོད་སངས་རྒྱས་མེད། ད་རུང་ སངས་རྒྱས་དགོས་རེད། འོ་དེ་འདྲའི་གི་དེ་ནི་ཡང་ནས་ཡང་དུ་བསྐུལ་ནས་ཡོང་འདུག་བ། འོ་དེ་མངོན་པར་སངས་རྒྱས་པ་ལེགས་སོ་ཞེས་བྱ་བ་བྱིན་ཏེ། དེ་ནི་འཁོར་གྱི་གཙོ་བོ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་ཆོས་ཀྱི་དགའ་བ་དག་བསྐུར་ཏོ། འོ་དེ་ཆོས་ཀྱི་དགའ་བ་དེ་དག་གིས་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་གདུགས་གཅིག་གིས་ཁེབས་པར། རིན་པོ་ཆེ་གདུགས་གཅིག་གིས་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ་དེ་ཁེབས་པར་བྱས་ནས་ར་ཁེབས་པར་གྱུར་ཏོ། རིན་པོ་ཆེ་གདུགས་དེ་ལས་ཀྱང་རྣམ་པ་འདི་ལྟ་བུའི་འོད་ཟེར་གྱི་དྲ་བ་བྱུང་སྟེ། ད་འདི་ཚོ་ཚང་མ་ཆོས་ཀྱི་དེའི་གི་སངས་རྒྱས་སོང་བའི་མཁྱེན་པའི་ཡེ་ཤེས་ཀྱི་ཆེ་བ་རེད། ང་ཚོ་ཡང་འདིའི་འོད་ཟེར་དེ་དག་དང་གདུགས་ཟེར་དེ་དག་ཡང་ང་ཚོ་ཚང་ཚང་ཁོ་རང་དངོས་ཀྱི་སངས་རྒྱས་པའི་གི་ཡོན་ཏན་དེ་ཕར་བཞག་དེ་ནས་གདུགས་ཀྱིས་ཁྱབ་སོང་བ་རེད། འོད་ཟེར་གྱིས་གང་སོང་བ་རེད། རྫུ་འཕྲུལ་བསྟན་པ་རེད། དེ་ནས་གནམ་ལ་འཕུར་རེད། ས་ལ་འཛུལ་བ་རེད། དེ་བཤད་དེ་མ་གཏོགས་ཡང་ཆོས་ཁོ་རང་གི་ཡོན་ཏན་དེ་ང་ཚོ་ཤེས་ཀྱི་མི་འདུག་བ། འོ་དེ་འགྲོ་སྟངས་ཡང་ཏོག་ཙམ་མཁྱེན་དགོས་རེད་རོ། རིན་པོ་ཆེ་གདུགས་དེ་ལས་ཀྱང་རྣམ་པ་འདི་གདུགས་ཟེར་ཏེ་མཁྱེན་པའི་ཡེ་ཤེས་ཀྱི་གདུགས་ཟེར་དགོས་རེད། སངས་རྒྱས་མཁྱེན་པའི་ཡེ་ཤེས་གདུགས་འདི་ད་མ་ཁྱབ་པ་མེད་པ་རེད་བ། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་བཞག་དགོས་རེད། རིན་པོ་ཆེ་གདུགས་དེ་ལས་ཀྱང་རྣམ་པ་འདི་ལྟ་བུའི་གི་འོད་ཟེར་གྱི་དྲ་བ་བྱུང་སྟེ། དེ་དག་གིས་དེ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གྲངས་མེད་དཔག་ཏུ་མེད་པ་སྣང་བར་བྱས་ནས་ཟེར་བ་ཙམ་ན། དེ་འོད་ཟེར་གྱིས་སྣང་བར་བྱས་པ་དེ་ག་རེ་ཟེར་ན། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་སེམས་ཅན་ཐམས་ཅད་ལ་ཕར་ཁྱབ་སོང་བ་རེད། དེའི་ཁྱབ་པ་ལ་དེའི་ཁྱབ་པའི་མཐུ་ལ་བརྟེན་ནས་དེ་ནི་འོད་ཟེར་གྱིས་ཁྱབ་ཟེར་བ་ལྟར་དུ། འདི་བཤད་ང་ཚོ་དགོངས་པ་ཐུགས་སུ་བཞེས་དགོས་ས་རེད། འོ་དེ་འོད་ཟེར་གྱིས་སྣང་བྱས་ནས་དེ་དག་གིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གྲངས་མེད་པ་དཔག་ཏུ་མེད་པ་སྣང་བར་བྱས་ནས་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་རྣམས་དང་ལྷ་ཡི་བུ་ཀུན་དགའ་བའི་སྒྲ་བརྗོད་དེ། ད་ནི་དེ་བཞིན་གཤེགས་པ་བྱང་ཆུབ་སེམས་དཔའ་སངས་རྒྱས་སོ་ཟེར་སྒྲ་བརྗོད་དེ། དེ་ནི་སེམས་ཅན་མཁས་པའི་གི་པདྨ་ཡེ་ཤེས་ཀྱི་མཚོ་ལས་བྱུང་བ་དང་། སེམས་ཅན་ཤིན་ཏུ་མཁས་པ་པདྨ་འདབ་མ་བརྒྱད་པ་ནང་བཞིན་གྱི་དེ་ནི་ཡེ་ཤེས་ཀྱི་འདབ་མ་བརྒྱད་ནི་ཡེ་ཤེས་ཀྱི་དེ་ནི་མཚོ་ལས་བྱུང་བ་དང་། འཇིག་རྟེན་གྱི་ཆོས་རྣམས་ཀྱིས་དེ་ནི་མ་གོས་པ་དང་། འཇིག་རྟེན་གྱི་ཆོས་ག་རེ། འཇིག་རྟེན་ཆོས་བརྒྱད་གསུངས་པ། འཇིག་རྟེན་གྱི་ཆོས་འཇིག་རྟེན་ཆོས་བརྒྱད། དེ་ནི་འཇིག་རྟེན་གྱི་ཆོས་དེ་ཉོན་མོངས་པ། འོ་དེ་དག་ཐམས་ཅད་ཀྱིས་མ་གོས་པ། འཇིག་རྟེན་གྱི་ཆོས་རྣམས་ཀྱིས་དེ་ནི་མ་གོས་པ་བྱུང་ངོ་། ཐུགས་རྗེ་ཆེན་པོའི་སྤྲིན་ཡང་དག་པར་འཕགས་ཏེ། ཐུགས་རྗེ་ཆེན་པོའི་སྤྲིན་ཟེར་བ། ཐུགས་རྗེ་ཆེན་པོའི་སྤྲིན་དེ་ག་རེ་ཟེར་ན་བྱང་ཆུབ་སེམས་དེ་རེད། ཡང་དག་པར་འཕགས་ཏེ་ཁྱད་པར་དུ་འཕགས་ཏེ་དེ་ནི་ཆོས་ཀྱི་དབྱིངས་ཐམས་ཅད་དེ་ནི་ཁྱབ་པར་མཛད་ནས། དེ་ནི་ཆོས་སྐུ། ཆོས་ཉིད་སྣང་བ་ལྟ་བུ་ལ་སྣང་བ་བྱང་ཆུབ་སེམས་སུ་སྦྱངས་ཟེར་གང་ལ་དེ་ནི་ཆོས་ཉིད་སྣང་བ་ལྟ་བུ་གི་དེ་ནི་ཆོས་ཀྱི་ནམ་མཁའི་དབྱིངས་ཐམས་ཅད་ཁྱབ་པ་ནང་བཞིན་ཆོས་ཀྱི་དབྱིངས་ཐམས་ཅད་ལ་དེ་ནི་དེ་ཆོས་ཀྱི་སྐུ། ཆོས་ཉིད་དེས་ཁྱབ། ཆོས་ཉིད་དེས་ཁྱབ་པ་དེ་ལ་དེ་ནི་ཆོས་ཅན་གྱི་རྒྱུ་འབྲས་རྟེན་འབྲེལ་ཐམས་ཅད་མངོན་དུ་གྱུར་པ། འོ་དེ། འོ་དེ་ནི་དེ་འདྲའི་ཡིན་དུས་གང་ལ་ད་ཐུགས་རྗེ་ཆེན་པོའི་གི་སྤྲིན་ཡང་དག་པར་འཕགས་ཏེ་ཆོས་དབྱིངས་ཐམས་ཅད་ཁྱབ་པར་མཛད་ནས། དེ་ནི་འདུལ་བའི་གི་སྐྱེ་བོ། འདུལ་བ་ཟེར་ན་གདུལ་བྱ་གསུང་བ་རེད། གདུལ་བྱ་ཟེར་ན་འདུལ་བ། འདུལ་བའི་གི་སྐྱེ་བོ་སྨན་གྱི་ཆར་པས་དེ་ནི་དགེ་བའི་རྩ་བ་ས་བོན་ཐམས་ཅད་ཀྱི་མྱུ་གུ་བསྐྱེད་པ། དད་པའི་གི་མྱུ་གུ་རྣམ་པར་འཕེལ་བར་བྱེད་པ། རྣམ་པར་གྲོལ་བའི་གི་འབྲས་བུ་རྣམས་སྦྱིན་པར་བྱེད་པའི་གི་དེ་ནི་ཆར་འབེབས་པར་བྱེད་པར་འགྱུར་རོ་ཞེས་ཟེར་རོ། ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་དེ་ནི་ཕྱག་བརྐྱངས་ནས་འདི་སྐད་དུ། བདག་ཅག་རྣམས་ཀྱིས་ཇི་ལྟར་དེ་ནི་བྱང་ཆུབ་བརྙེས་པ་དེ་ལྟར་ཁྱོད་ཀྱིས་ཀྱང་བརྙེས་པས་དོ། ང་ཚོ་འདས་པའི་སངས་རྒྱས་ཐམས་ཅད་ཀྱིས་དེ་ནི་སངས་རྒྱས་པ་ནང་བཞིན་གྱི་ད་ཁྱེད་རང་སངས་རྒྱས་སོང་ཟེར། ད་པའི་སངས་རྒྱས་ཐམས་ཅད་ཐུགས་མཉེས། བདག་ཅག་རྣམས་ཀྱིས་ཇི་ལྟར་བྱང་ཆུབ་བརྙེས་པ་དེ་ལྟར་ཁྱོད་ཀྱིས་ཀྱང་བརྙེས་པས། དཔེར་ན་མར་དང་མར་གྱི་ཉིང་ཁུ་མཚུངས་པ་བཞིན་དུ། དཔེར་ན་མར་ལ་མར། ཆུ་ལ་ཆུ་བཞིན་ཟེར་བ་དེ་ནང་བཞིན་སངས་རྒྱས་ཐམས་ཅད་དང་མཉམ་པ། འོ་མར་དང་མར་གྱི་ཉིང་ཁུ་མཚུངས་པ་བཞིན་དུ། བྱེ་བྲག་ཐ་དད་དུ་བྱ་བ་མེད་པ། དུས་གསུམ་སངས་རྒྱས་ཐམས་ཅད་དང་ད་བྱེ་བྲག་ཐ་དད་དུ་མེད་པ། འོ་བྱ་བ་མེད་པས་སྲིད་པ་གསུམ་དུ་དེ་ནི་མྱུར་དུ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་བྱ་བ་ཡང་གསུངས་སོ། ད་ཁྱེད་རང་སངས་རྒྱས་སོང་། ད་ཆོས་ཀྱི་འཁོར་ལོ་བསྐོར་དགོས་རེད་ད་ཟེར་ཏེ་གསུངས་པ་ཞེས་བྱ་བ་གསུངས་སོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཞབས་ལ་གཏུགས་ཏེ་དེ་ནི་སྐུ་མ་བསྙེལ། སྐུ་མ་བསྙེལ་ཟེར་ན་ངལ་བའི་དོན་ཟེར་བ། ང་ཚོ་སྐུ་མ་བསྙེལ། འོ་བརྒྱལ་མ་སོང་ངས། དེ་ཆོས་སྐད་བརྗོད་དེ་སྐུ་མ་བསྙེལ། འདི་ཚིག་དེ་མང་ཆེ་བ་རེད། འོ་དེ་རེད། ད་ཅིག་ད་ཁྱད་མི་འདུག་སྐུ་མ་བསྙེལ། འོ་བརྒྱལ་མ་སོང་ངས། ཐང་ཆད་མ་སོང་ངས། འོ་ད་ངལ་བའི་གི་དོན། བསྙེལ་ཟེར་དེ་དེ་ལ་ངལ་བའི་གི་དོན། འོ་ལམ། དེ་ནི་འོ་ཚེ་དུལ། སྐུ་མ་བསྙེལ་ལམ་གསུངས་རེད། ཐང་རྒྱལ་མ། ད་ཁྱོད་དཀའ་ལས་ཞེ་པོ་དུས་དེ་གའི་བཏུས་ནས་ཞེ་པོ་ཅིག་དཀའ་ལས་ཁག་མ་སོང་ངས་ཟེར་གསུངས་རེད། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པར་ཟེར་བ། བསྐལ་ཆེན་གྲངས་མེད་གསུམ་དེ་ག་ཐམས་ཅད་ཚོགས་བསགས་ནས་མཐར་དེ་ནི་ད་སངས་རྒྱས་དུས་གང་ད་ཁྱོད་ཐང་ཆད་མ་སོང་ངས། འོ། བདག་ཅག་གིས་མངོན་སུམ་དུ་མཐོང་བའི་གི་བདུད་ཀྱི་དཔུང་འཇིགས་སུ་རུང་བ་དེ་ཁྱེད་ཀྱིས་དེ་ནི་ཤེས་རབ་དང་རེད་བ། བསོད་ནམས་དང་བརྩོན་འགྲུས་ཀྱི་སྟོབས་ཀྱིས་བཅོམ་པ་ནི་ངོ་མཚར་ཏོ། ཞེས་ཀྱང་ཟེར་ཏོ། དཔེ་ངོ་མཚར་ཆེན་པོ་རེད་ད། ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་བདུད་ཀྱི་སྡེ་བཅོམ། བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་བདུད་ཀྱི་སྡེ་བཅོམ། བརྩོན་འགྲུས་ཀྱི་སྟོབས་ཀྱི་སྒོ་ནས་བདུད་ཀྱི་སྡེ་བཅོམ། དཔེ་དེ་ནི་སེམས་ལ་ཞུམ་པ་མེད་པ། འཇིགས་པ་མེད་པ། ཉམ་ང་མེད་པ་དེ་འདྲ་བྱས་དཔེ་ངོ་མཚར་ཆེན་པོ་རེད་གསུངས་པ་ཞེས་ཀྱང་ཟེར་རོ། སངས་རྒྱས་ཐམས་ཅད་གཅིག་གིས་གཅིག་བསྟོད་དགོས་ཀྱི་འདུག་བ། སངས་རྒྱས་ཐམས་ཅད་གཅིག་གིས་གཅིག་རོགས་པ་བྱས་ནས་ད་ཁྱེད་རང་སངས་རྒྱས་པ་ཡག་པོ་བྱུང་སོང་ཟེར་བའི་ཐུགས་སྤྲོ་བ་བྱེད་དགོས་འདུག་བ། ང་ཚོ་གྲྭ་པ་ཚང་མ་གཅིག་གིས་གཅིག་བསྟོད་ར་བཏང་དགོས་རེད། ཁྱེད་རང་ཡག་པོ་བྱས་སོང་རེད་བ། ཁྱོད་ཆོས་ཡག་པོ་བྱས་སོང་། དཔེ་ཡག་པོ་རེད། ཡག་པོ་བྱེད་ཀྱི་མི་འདུག་ན་ཁྱེད་རང་ཡག་པོ་བྱེད་ཀྱི་མི་འདུག་ག་ངོ་སྤྲད། འོ་དེ་དེ་གོ་དགོས་ས་རེད། དེ་མ་ཚད་ཅེས་བཏང་སྙོམས་བྱས་གཡུག་ཤི་དུས་གང་དེ་ཆོས་ཡག་པོ་བྱེད་མཁན་ཚང་མ་ད་དེ་ར་ག་མི་འདུག་བསམ། དེ་ནས་ཡང་སེམས་ཅིག་ཏུ་ཕམ་འདྲ་འགྲོ། ཅིག་ཐིམ་འདྲ་འགྲོ་དགོས་ས་རེད། ཡང་རོགས་པ་བྱེད་མཁན་མེད་རེད་བ། ང་ཚོ་ཆོས་རྩ་ཆེན་པོ་དེ་ཚོ་ཅིག་བྱེད་མཁན་དེ་ཚོ་དཔེ་ཡག་པོ་རེད། འདུག་སེ་བྱེད་དགོས་རེད་ད་ཟེར་ཡང་ཅིག་སེམས་གསོ་འདྲ་བཏང་། ཡང་སེམས་ལ་ཡང་ཅིག་གཟེངས་འདྲ་བསྟོད་དེ་བསྟོད་དགོས་ས་རེད། རྗེ་བཙུན་བཟང་པོ་གནང་གི་འདུག་བ། ཁ་སང་ཞུས་པ། སློབ་མ་དེ་ཚོ་ཅིག་དཔེ་ཕྱག་འཚལ་བྱས་ནས་འཚལ་ནས་དེ་དཔེ་དེ་འདྲ་གི་དཔེ་ཐུགས་སྤྲོ་བ་བྱེད་བཅུག་ནས་དེ་ག་དེ་ནས་ཆོས་བྱེད་མཁན་ཐམས་ཅད་དཔེ་ལྷག་བསམ་རེ་ཞིག་སྐྱེས། འོ་འདིར་འཇུག་དགོས་ས་རེད་ད། ནམ་རྒྱུན་ང་ཚོ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་མ་གཏོགས་བཤད་ཀྱི་འདུག་ངན་པ་ཚར་མ་བཅད། ངན་པ་ཚར་མ་བཅད་ན་བཟང་པོ་སྤྲོ་བ་མི་སྐྱེ། མི་སྤྱོད་པ་ངན་པའི་ཚང་བྱེད་མཁན་ཚོ་ལ་ཁྱེད་རང་བྱེད་ཀྱི་མི་འདུག་དེ་སྐྱོན་སྐྱོན་འདུག་དེ་འདྲ་མ་བྱས་ན་ཡག་པོ་བྱེད་མཁན་ཚང་མ་སྤྲོ་བ་སྐྱེ་དགོས་ས་མ་རེད། ད་ཅིག་ཡག་ཁོང་ཚོ་ངན་པ་བྱེད་མཁན་དེ་ད་ག་རེད་ཤག་ང་ཚོ་བཟང་པོ་བྱེད་མཁན་དེ་ད་ག་རེད་ཤག་ད་གཅིག་པ་རེད་ཤག་དེ་འདྲ་སེམས་དཔའ་ཞུམ་དེ་བསྡད་དགོས་ས་རེད། འོ་ང་ཚོ་དེའི་སྐྱོན་མང་པོ་ཞིག་ལྷག་དགོས་ས་རེད། ངན་པ་བྱེད་མཁན་ཚོ་དེ་འགྲིག་མི་འདུག་དེ་གསུངས། ཡག་པོ་བྱེད་མཁན་ཚོ་ཁྱེད་རང་ཡག་པོ་བྱས་སོང་ཟེར་རྔན་པ་འདྲ་སྟེར་ཚོ་ཅི་དེ་ག་ལ་ཁོ་སྤྲོ་བ་སྐྱེ། དེ་འདྲ་ཡོང་དགོས་ས་རེད། ད་དེ་བསྡད་འདུག་བ། སངས་རྒྱས་ཐམས་ཅད་ཀྱིས་གཅིག་གིས་གཅིག་ལ་དེ་འདྲ་གསུངས་འདུག་བ། ཁྱོད་སངས་རྒྱས་སོང་ད་ངོ་མཚར་རེད། ཡག་པོ་རེད་ཟེར། འོ་དེ་འདྲའི་ངོ་མཚར་ཏོ་ཞེས་ཀྱང་ཟེར་རོ། འདོད་པ་ན་སྤྱོད་པའི་ལྷ་ཡི་བུ་མོ་རྣམས་དང་། གནས་གཙང་མའི་དེ་ནི་ལྷ་ཡི་བུ་མོ་རྣམས་དང་། འོད་ཟེར་དང་ཚངས་པ་ཚངས་རིས་དང་བཅས་པ་དང་། བདུད་ཀྱི་བུ་དཀར་པོའི་ཕྱོགས་པ་རྣམས། དཀར་པོའི་ཕྱོགས་ལ་ཡོད་པ། དཀར་པོའི་ཕྱོགས་པ་རྣམས་དང་། འདོད་ལྷ་རིགས་དྲུག་དང་། བ་ལང་དང་ས་བླ་བའི་ལྷ་རྣམས་ཀྱིས་དེ་ནི་ཚུལ་དང་མཐུན་པའི་བསྟོད་པ་དཔག་ཏུ་མེད་པས་ཀྱང་བསྟོད། ཕྱོགས་བཅུའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་བཀོད་པ་ཚད་བཟུང་མེད་པའི་མཆོད་པ་དང་། མེད་པའི་མཆོད་པ་དང་བསྟོད་པའི་ཆར་རྒྱུན་ཆེན་པོར་ཡང་ཕབ། དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་ཡོན་ཏན་བསྔགས་པའི་སྒྲ་དབྱངས། དེ་ནི་ཟད་མི་ཤེས་པར་བསྟོད་པ་ལ་སོགས་པ། མདོར་ན་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་བྱང་ཆུབ་ཀྱི་ཤིང་དྲུང་ནས་སེང་གེའི་ཁྲི་ལ་བཞུགས་ཏེ་མངོན་པར་རྫོགས་པར་སངས་རྒྱས་ནས། སྐད་ཅིག་དེ་ལ་དེ་ནི་སངས་རྒྱས་ཀྱི་རྣམ་པར་རོལ་པ་དཔག་ཏུ་མེད་པ་མཛད་པ་དེ་དག་ནི་བསྐལ་པ་ཡང་རེད་བ། བསྐལ་པར་ཡང་བསྟན་པར་སླ་བ་མ་ཡིན། དེ་འདྲའི་གི་བསྐལ་པར་ཡང་བསྟན་པར་སླ་བ་མ་ཡིན་པ་རྣམས་འབྱུང་བར་ལགས་པར་གདའ་སྟེ། ལས་སླ་པོ་བྱས་ནས་སངས་རྒྱས་པ་མ་རེད་གསུངས་ཡིན་གྱི་རེད་བ། ལྷག་པར་བདག་དེ་དེ་ལྟར་བདུད་ཀྱི་སྡེ་འཇོམས་པའི་གི་མཛད་པ་བླ་ན་མེད་པ་དང་། དེ་ནི་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་པའི་མཛད་པ་བླ་ན་མེད་པ་གཉིས་ཀྱིས་ནི་ངོ་མཚར་རྨད་དུ་བྱུང་བའི་སངས་རྒྱས་ཀྱི་མཛད་པ་གསུམ་པ་དུ་བ་གསུམ་པ་བསྟན་ཏོ། དེ་ལྟར་ན་རྒྱུ་སེམས་བསྐྱེད་གསུམ། རྒྱུ་སེམས་བསྐྱེད་ག་ཚོད་གསུམ་ཕྱིན་སོང་ང་། ཞེ་སྡང་མེད་པའི་སེམས་བསྐྱེད། འདོད་ཆགས་མེད་པའི་སེམས་བསྐྱེད། གཏི་མུག་མེད་པའི་གི་སེམས་བསྐྱེད། ལམ་ཚོགས་གསུམ། ད་ཚུལ་ཁྲིམས་ཀྱི་ཚོགས། ཏིང་ངེ་འཛིན་གྱི་ཚོགས། ཤེས་རབ་ཀྱི་ཚོགས། བྱས་དེ་ནི་གང་ལྟར་ཕར་ཕྱིན་དྲུག་ཉམས་ལེན་བྱས་ནས། འོ་ད་ལམ་དེ་གསུམ་ལ་བརྟེན་ནས་ད་སངས་རྒྱས་པ་རེད་ད། ཡང་ན་ཕར་ཕྱིན་དྲུག་ཡང་ན་བསླབ་པ་གསུམ་བྱས། དེ་ནི་ལམ་དེ་གསུམ་ལ་བརྟེན་ནས་སངས་རྒྱས། འབྲས་བུ་སྐུ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་སྟེ། མཚན་དེ་གསུམ་སྟེ། མཚན་གསུམ་པོ་དེ་དག་དེ་གསུམ། སེམས་བསྐྱེད་རྒྱུ། སེམས་བསྐྱེད་གསུམ། ལམ། དེ་ནི་ཚོགས་གསུམ། འབྲས་བུ་སྐུ་གསུམ། མཚན་གསུམ་པོ་དེ་དག་གིས་ནི་གང་གིས་བསྐོར་བ། དེ་ནི་སྟོན་པའི་གི་མཚན་ཉིད། འོ་ད་དེ་དག་གིས་ནི་གང་གིས་བསྐོར་བ་སྟོན་པའི་གི་མཚན་ཉིད་བསྟན་ཏོ། འོ་ནི་ད་ཅི་ཞུས་པ་ནང་བཞིན་ང་ཚོས་ཧམ་པ་བཤད་མ་རེད་ད། དཔེ་མི་སྲིད་འདུག་ག་འདི་འདྲའི་ཅིག་གི་སྦྱིན་བདག་དཔེ་རྙེད་ཁག་པོ་རེད། ཡོད་ན་ད་ནོར་ཚོའི་རྗེས་སུ་འབྲངས་ནས་ནོར་ཚོ་དཔེ་དེ་ང་ཚོས་བདག་པོ་མ་རྒྱག་མི་གིས་ཀློག་འགྲོ་གི་ཡོད་རེད། མི་གིས་ཀློག་ནས་དེ་འདྲ་ཚུར་བཏོན་ནས་དེ་འདྲ་བྲིས་ནས་འགྲོ་གི་ཡོད་རེད། ང་ཚོ་དུས་ཚོད་རྒྱག་དེ་བཞག་ཤོར། འོ་ཅེ། ད་དེ་ནས་11་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མཛད་པ། ད་དེ་ནས་མར་ཡོད་རེད། ད་ང་ཚོ་དེ་ནས་མར་ང་ཚོ་ད་དེ་འཆད་ཉན་བྱས་ཡོད་རེད། ད་ང་ཚོ་ག་ལེ་ག་རེ་བ། དང་པོ་གང་གིས་བསྐུལ་བ་པོའི་བསྐུལ་བ་ཞུ་བ་པོའི་མཚན་ཉིད། ད་ཆོས་ཀྱི་འཁོར་ལོ་བསྐོར་བ་ན་ཟེར་ཅིག་དེ་འདྲའི་གི་ཞུ་བ་པོའི་གི་མཚན་ཉིད་དེ་བསྟན་གྱི་འདུག་བ། དེ་ལྟར་བདུད་བཞི་བཅོམ། ད་གོང་དུ་གསུངས་པའི་བདུད་བཞི་བཅོམ། ཡོན་ཏན་དྲུག་དང་ལྡན་པ། ཡོན་ཏན་འོ་དེ་བཅོམ་ལྡན་ཟེར་དེ་རེད། ཡོན་ཏན་དྲུག་དང་ལྡན་པ། ལྡན་པ་ལ་སྐུ་གསུམ་བརྙེས་པའི་གི་སངས་རྒྱས། འོ་སངས་རྒྱས་བརྙེས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཁམས་གསུམ་གྱི་མགོན་པོ་ཡིན་པས་ན། ཁམས་གསུམ་སུ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཀྱི་མགོན་པོ། ང་ཚོ་ཁ་སང་དགོངས་གཅིག་ནས་གསུངས་པ་ནང་བཞིན་བྱས་ནས། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གསུངས། ཁམས་གསུམ་གྱི་ཁོངས་སུ་མ་འདུས་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད། སེམས་ཅན་ཐམས་ཅད་ཁམས་གསུམ་གྱི་ནང་འདུས་བསྡད་ཡོད་རེད། ད་ཁམས་གསུམ་གྱི་མགོན་པོ་གསུངས་འདུག་བ། ཁམས་གསུམ་གྱི་སྟོན་པ། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྐོར་བ། འོ་དེ་ག་ལ་ཁམས་གསུམ་གྱི་མགོན་པོ་ཡིན་པས་ན། བཅོམ་ལྡན་མགོན་པོ། མགོན་པོ་བཅོམ་ལྡན་འདས་ཟེར་དེ་ཡིན་པར་ད། བཅོམ་ལྡན་མགོན་པོ། ང་ཚོ་འདི་ལྟ་འཇིག་རྟེན་གསུམ་མགོན་ཟེར་འདུག་བ། འཇིག་རྟེན་གསུམ་གྱི་མགོན་པོ། དེ་མཚན་དེ་ཚོ་ཡག་པོ་འདུག་བ། འཇིག་རྟེན་གསུམ་གྱི་མགོན་པོ། ད་ང་ཚོ་སྔས་མ་དེ་བ་དེ་འཇིག་རྟེན་མགོན་པོ་འཇིག་རྟེན་མགོན་པོ་ཟེར་འདི་ཁོ་འདི་ཁོའི་ལུགས་སྲོལ་ད་ད་ག་རེ་འགྲིག་གི་ཡོད་རེད། འཇིག་རྟེན་མགོན་པོ་འཇིག་རྟེན་མགོན་པོ། ཡིན་ནའང་འཇིག་རྟེན་གསུམ་གྱི་མགོན་པོ་ཟེར་ན་ཚིག་འདི་གསལ་པོ་ཆགས་ཀྱི་འདུག་བ། དེ། འོ་འཇིག་རྟེན་མགོན་པོ་དེ་ལ་ཞེས་པ་ལ་གོང་མ་ལ་བསྙེགས་པའི་ཚིག་ཡིན་ཏོ། ཡང་གོང་ལ་བཞུགས་མཁན། སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་དུ་གྱུར་པ་དེ་ལ་ཡང་བཤགས་པ། འོ་ཚེ་གོང་མ་ལ་བཤགས་པའི་ཚིག་ཡིན། དེའི་མཇུག་ཐོག་ཏུ་རྒྱལ་བའི་གི་སྲས། ད་དེའི་མཇུག་ཐོག་ཏུ་རྒྱལ་བའི་གི་སྲས་ཚངས་དབང་། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དང་། དེ་ནས་ཚངས་པའི་གི་དབང་པོ། འཇིག་རྟེན་མགོན་གྱི་དེ་ནས་གསོལ་བ། རྒྱལ་བའི་སྲས་ཚངས་དབང་འཇིག་རྟེན་མགོན་གྱིས། ད་འདི་རྒྱལ་བའི་སྲས་དང་ཚངས་དབང་འཇིག་རྟེན་མགོན་གྱིས་དེ་ནས་སངས་རྒྱས་ལ་ཡང་གསོལ་བ་བཏབ་པ་དེ་གསོལ་བ་བཏབ་ནས་ཞེས་པ་འདི། ད་འདི་རྩ་ཚིག་འདྲ་ཞིག་ཟེར་ད། རྒྱལ་བའི་སྲས་ཚངས་དབང་འཇིག་རྟེན་མགོན་གྱིས་གསོལ་བཏབ་ནས་ཞེས་པ་འདི་ཞུ་བ་པོ་ཆོས་གསུང་རོགས་གནང་ཞུ་བ་པོ་བསྟན་པ། ཞེས་པ་འདི་ཞུ་བ་པོ་བསྟན་ཏེ། དེ་ལ་རྒྱལ་བའི་གི་སྲས་ཞེས་པ་འདི་རྩ་ཚིག་ཡིན་ཟེར་ད། དེའི་མཇུག་ཐོག་ཏུ་རྒྱལ་བའི་སྲས། ཚིག་དེ། དེའི་གོང་ཚིག་གཞན་པ་ཡར་ཕྱིན་ས་རེད། ཚངས་དབང་འཇིག་རྟེན་མགོན་གྱིས་གསོལ་བཏབ་ན། དེ་རྩ་ཚིག་རེད་འདུག་བ། ཚངས་དབང་འཇིག་རྟེན་མགོན་གྱིས་གསོལ་བཏབ་ནས་ཟེར་བ་དེ་རེད་ཤག་ཞེས་པ་འདིས་ཞུ་བ་པོ་བསྟན་ཏེ། དེ་ལ་རྒྱལ་བའི་སྲས་ཞེས་པ་རྒྱལ་བ་དུས་གསུམ་གྱི་བདེ་བར་གཤེགས་པ་རྣམས་ཀྱི་སྲས་བྱང་ཆུབ་སེམས་དཔའ་ཡིན་པས་སོ་ཟེར། ཚངས་དབང་ཞེས་པ་སྟོང་གསུམ་མི་མཇེད་འདི་ན་དབང་ཤིན་ཏུ་ཆེ་བའི་སྐྱེ་དགུ་ཐམས་ཅད་ཀྱི་དབང་པོ་ཡིན་པས་ན། དབང་པོ་ཡིན་པའི་ཕྱིར་ན་ད་ཚངས་པའི་དབང་པོ་ཟེར། ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་རྩ་ཚིག་འདི་ལ་ད་འགྲེལ་པ་སྐྱོན་གྱི་འདུག་བ། འོ་ད་རྒྱལ་བའི་སྲས་ཟེར་ན་ག་རེ་རེད། ཚངས་པའི་དབང་པོ་ཟེར་ན་ག་རེ་རེད། འཇིག་རྟེན་མགོན་ཟེར་དེ་ག་རེ་རེད། དེ་སོ་སོ་སོ་འགྲེལ་བཤད་སྐྱོན་གྱི་འདུག་བ། འོ་ཚངས་དབང་ཞེས་པ་དེ་ནི་སྟོང་གསུམ་གྱི་སྟོང་གསུམ་མི་མཇེད་འདི་ན་དབང་ཤིན་ཏུ་ཆེ་བ་ཚངས་པའི་དབང་པོ་ཟེར་དེ་རེད་བ། ཤིན་ཏུ་ཆེ་བའི་སྐྱེ་དགུ་ཐམས་ཅད་ཀྱི་དབང་པོ་ཡིན་པའི་ཕྱིར་ན་དེ་ནི་ཚངས་དབང་རེད་བ། ཚངས་དབང་ངོ་ཟེར། འཇིག་རྟེན་མགོན་ཞེས་པས་དེ་ནི་བསམ་གཏན་གསུམ་པ་མན་ཆད་འབྱུང་བ་རྣམ་པ་གསུམ་གྱིས་རེས་མོས་བཞིན་དུ་འཇིག་པ། ད་བསམ་གཏན་གསུམ་པ་མན་ཆད་མངོན་པ་མཛོད་ན་ཡོད་རེད། འཇིག་རྟེན་འཇིག་འགྲོ་དུས་རེད་བ། འཇིག་རྟེན་དང་པོ་སྟོང་པ། སྟོང་པའི་གི་འཇིག་རྟེན། དེ་ནས་ཆགས་པའི་གི་འཇིག་རྟེན། གནས་པའི་གི་འཇིག་རྟེན། དེ་ནས་འཇིག་པའི་གི་འཇིག་རྟེན། འཇིག་རྟེན་འཇིག་དུས་ག་ལ་བསམ་གཏན་གསུམ་པ་བར་དུ་དེ་འབྱུང་བ་གསུམ་གྱིས་འཇིག་འགྲོ་དགོས་ས་རེད། བསམ་གཏན་དང་པོ་མེས་འཇིག་མེས་འཇིག་དུས་བསམ་གཏན་དང་པོ་བར་དུ་མེས་འཇིག་བསམ་གཏན་དེ་ནས་དེའི་རྗེས་ལ་ཆུས་ཀྱིས་འཇིག་ཆུས་འཇིག་དུས་ག་ལ་ཆུས་འཇིག་པ་སྐབས་རེ་ཟེར་བ་ད་སྐབས་རེ་མེས་འཇིག་སྐབས་རེ་ཆུས་འཇིག་སྐབས་རེ་རླུང་གིས་འཇིག་འདུག་སེ་ཡོད་རེད། མེས་འཇིག་དུས་སྐབས་ལ་བསམ་གཏན་གསུམ་པ་མན་ཆད་མེས་འཇིག་ཡོད་རེད། ག་དུས་ནི་ཞེ་སྡང་མེ་ལྟ་བུ་གི་དེ་ནི་འཇིག་འགྲོ་གི་རེད། སྐབས་རེ་ཆུས་འཇིག་གི་ཡོད་རེད། ཆུས་འཇིག་དུས་བསམ་གཏན་གཉིས་པ་མན་ཆད་ཆུས་འཇིག་གི་ཡོད་རེད། དེ་ནི་འདོད་ཆགས་ཆུ་ལྟ་བུ་ཅིག་རྣམ་རྟོག་འདོད་ཆགས་ཆུ་ལྟ་བུ་དེ་འཇིག་འགྲོ་གི་ཡོད་རེད། སྐབས་རེ་རླུང་གིས་འཇིག་གི་ཡོད་རེད། རླུང་གིས་འཇིག་དུས་བསམ་གཏན་གསུམ་པ་མན་ཆད་རླུང་གིས་འཇིག་འོ་དེ་འདྲའི་རྣམ་རྟོག་རླུང་ལྟ་བུ་འོ་འཇིག་འགྲོ་གི་རེད། འོ་དེ་དེ་ཡིན་ཟེར་བ་དེ་རེད་བ། བསམ་གཏན་གསུམ་པ་མན་ཆད་འབྱུང་བ་རྣམ་པ་གསུམ་པ། འབྱུང་བ་རྣམ་པ་གསུམ་གྱི་རེས་མོས་དུ་བ། རེས་མོས་བཞིན་དུ་འཇིག་པའི་འོ་དེ་དཔེ་ཁོང་ཚོ་གཞུང་དུ་དཔེ་མཁྱེན་རྒྱ་ཆེན་པོ་རེད་འདུག་བ། མངོན་པ་ཟེར་འདུག་འདུལ་བ་ཟེར་འདུག་ཕར་ཕྱིན་ཟེར་འདུག་ད་གཞུང་ཚང་མ་མ་གཟིགས་པ་མི་འདུག་བ། མཁས་པ་འདི་མཁས་པ་ཆེན་པོ་རེད་པས་ཁྱོད་ཀྱི། འོ་དེ་ག་ལ། བསམ་གཏན་གསུམ་པ་མན་ཆད་འབྱུང་བ་རྣམ་པ་གསུམ་གྱིས་རེས་མོས་བཞིན་དུ་འཇིག་པ་འཇིག་པས་དེ་ལ་བརྟེན་ཚད། དེ་ལ་བརྟེན་ཚད། སྟོང་གསུམ་འདིའི་སྐྱེ་དགུ་ཐམས་ཅད་ཀྱི་བདག་པོ། ད་དེ་ལ་བརྟེན་པ་ད་འཇིག་རྟེན་དེ་ལ་བརྟེན་པའི་གི་དེ་ནི་ད་ཚད་མ་གྱུར་པ་སུ་རེད། སྟོང་གསུམ་འདིའི་སྐྱེ་དགུ་ཐམས་ཅད་ཀྱི་བདག་པོ་དེ་སུ་རེད་ཟེར་ན་ཚངས་པ་རེད། འོ་དེ་ཚོ་དེ་ཐམས་ཅད་ཀྱི་བདག་པོ་སྐྱེས་བུ་དེ་འོ་དེ་རེ་ས་བརྟེན་གནས་ཡིན་པས་ན་མགོན་པོ། ད་སེམས་ཅན་ཐམས་ཅད་ཀྱིས་ད་ཁོ་ལ་བརྟེན་བསྡད་ཀྱི་ཡོད་རེད། ཁོ་ལ་སྐྱབས་བཅོལ་གྱི་ཡོད་རེད། དེ་ལ་རེ་ས་བརྟེན་གནས་ཡིན་པས་ན་མགོན་པོ་ཟེར། གསོལ་བ་བཏབ་ནས་བྱང་ཆུབ་སེམས་དཔའ་ལ་གསོལ་བ་བཏབ་ནས་ཞེས་པས་དེ་ལྟར་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བླ་ན་མེད་པ་བྱང་ཆུབ་ཏུ་སངས་རྒྱས་ཤིང་། ད་ཤིང་དྲུང་རྒྱུད་དྲུག་ན་གཅིག་པུར་ཤིང་དྲུང་རྒྱུད་དྲུག་ན། ཤིང་གཅིག་གི་མིང་ཡིན་ས་རེད། རྒྱུད་ན་དེ་ནི་གཅིག་པུར་དབེན་པར་གནས་ཏེ། ད་ཏིང་ངེ་འཛིན་ལ་མཉམ་པར་བཞག་ད་སངས་རྒྱས་སོང་བའི་མཁྱེན་པའི་ཡེ་ཤེས་དེའི་སྒང་ལ་གནས་ཏེ་གོ་རེད། ཞེས་པ་གཤེགས། དབེན་པར་གཤེགས་ཏེ། ནང་དུ་ཡང་དག་འཇོག་སོ། ནང་དུ་ཡང་དག་འཇོག་ཟེར་ན་ཏིང་ངེ་འཛིན་གསུང་བ་རེད། ནང་དུ་ཡང་དག་བཞག་ནས་འཇིག་རྟེན་དང་མཐུན་པར་མཛད་པའི་ཕྱིར་འདི་སྙམ་དུ་དགོངས་ཏེ་གསུང་བ་དང་། ཀྱེ་མ་ངས་ཐོབ་ཅིང་མངོན་པར་རྫོགས་པར་སངས་རྒྱས་པའི་གི་ཆོས་འདི་ནི་ཟབ་པ། ད་ངས་ཅིག་ད་ལྟ་དབང་དུ་བྱས་ནས་སངས་རྒྱས་སོང་ནས། ད་ངའི་རྒྱུད་ལ་ཡོད་པའི་གི་དེ་ནི་སེམས་ཀྱི་གནས་ལུགས། ད་གང་ལྟར་ཡིན་ཆོས་ཟེར་ན་སེམས་ཀྱི་གནས་ལུགས་དེ། དེ་ནི་ཤིན་ཏུ་ཟབ་པ། ཟབ་མོ་སྟོང་པ་ཉིད། ཚིག་གིས་བརྗོད་པའི་ཡུལ་ལས་འདས་སོང་བ་ན་ཟབ་པ། དེ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། ཞི་བ་མཐར་ཐུག་པ། འོ་བྱས། དེ་ནི་རབ་ཏུ་ཞི་བ་འདུག་བ། ཞི་བ། རབ་ཏུ་ཞི་བ། ཉེ་བར་ཞི་བ། འོ་དེ་ཞི་བ། མཐོང་བ་དང་ཁོང་དུ་ཆུད་པར་དཀའ་བ་འདི་ལྟ་བུ་དེ་དེ་ནི་ཤིན་ཏུ་མི་ཐུབ་ཀྱི་ང་ཚོ་མིག་གིས་མཐོང་བ་དང་དེ་ནི་ཁོང་དུ་ཆུད་པར་དཀའ་བ། ཤིན་ཏུ་དཀའ་བོ། བརྟག་མི་ནུས་པ། རྟོག་གེ་རིགས་པས་ཀྱིས་བརྟག་པར་མི་ནུས་པ་འདི་དེ་གནད་འགག་ཆེན་པོ་རེད་ད། རྟོག་གེ་རིགས་པས་ཀྱིས་གཏན་ལ་ཕབ་ཕབ་ཕབ་ཐ་མ་གནས་ལུགས་དེ་ཕབ་ཐུབ་ཀྱི་མ་རེད། ཉམས་ལེན་མ་བྱས་ན་མངོན་དུ་མ་གྱུར་ན་བརྟག་པར་མི་ནུས་པ་དེ་གསུངས་པ་རེད། བརྟག་པར་མི་ནུས་པ། འདུག་ག་རྟོག་གེའི་སྤྱོད་ཡུལ་མ་ཡིན་ཟེར་བ། རྟོག་གེ་ངན་པའི་སྤྱོད་ཡུལ་མ་ཡིན་པ། འོ། ཉམས་སུ་བླང་དགོས་རེད་མ་གཏོགས་ཅིག་གིས་ད་སྒྲོ་འདོགས་ཆོད་སོང་ཟེར་བཞག་བསྡད་ཡོད་མ་རེད། རེད་བ། ཡིན་དུས་གང་ལ་རྟོག་གེའི་སྤྱོད་ཡུལ་མ་ཡིན་པ། འོ། འཕགས་པ། མཁས་པ། ཕངས་པ་ཟེར་ན་འགྲིག་གི་འདུག་ཤིན་ཏུ་རྩ་ཆེན་པོ་རེད། འོ་ཕངས་པོ་རེད། འཕྲོ་བརླག་ཤོར་བ། འོ་ཁྱད་པར་དུ་འཕགས་པ་ཟེར་ན། འོ་དེ་འདྲའི་གི་དེ་ནི་ཕངས་པ་མཁས་པ་དང་དེ་ནི་མཛངས་པ། མཛངས་པ་ཟེར་ན་ང་ཚོ་མདོ་མཛངས་བླུན་ཟེར་བ། མཛངས་པ་ཟེར་ན་མཁས་པ་རེད། པའི་གནས་ལུགས་ལ་མཁས་པ། བྱང་ཆུབ་སེམས་དཔའ་མཛངས་པ། མཛངས་པའི་ཡོན་ཏན་དང་ལྡན་པ། ཕལ་ཆེར་མཛངས་དེ་མའོ་མཛངས་མེད་འགྲོ་ཅེས་དེ་དག་ཆ་གཟིགས་རོགས་གནང་། མཛངས་པའི་གི་དེ་ནི་རིག་པ་རེད་བ། གནས་ལུགས་རིག་པ། འོ་དེ། གལ་ཏེ་བདག་གིས་ཆོས་འདི་གཞན་དག་ལ་བསྟན་པ་དེ་དག་གིས་མ་ཤེས་ན། ད་འདི་ལྟ་བུའི་ཆོས་དེ་ངས་མི་ལ་ཕར་བཤད་ན་བཤད་ཁག་པོ་རེད་ཤག་དེ་མ་ཤེས་ན། དེ་ནི་བདག་ལ་ངལ་བ་དང་ལོག་པར་བཙལ་བ་དང་། དེ་ནི་བདག་ལ་དེ་ནི་དཀའ་ལས་ཁག་པ་ངལ་བ་དང་ལོག་པར་བཙལ་བ་དང་ཆོས་བསྟན་པ་དོན་མེད་པར་འགྱུར་གྱི་འདུག་ད་འཕྲོ་བརླག་ཕྱིན་པ་རེད། འོ་དེ་དེ་རེད་འདུག་ཡིན་ཙང་ང་ཚོ་སྔོན་འགྲོ་ནས་ཡར་འགྲོ་ཡ་དེ་གལ་ཆེན་པོ་རེད་འདུག་ང་ཚོ་འདུལ་བ་དང་ཞེ་དྲག་ཞེ་དྲག་མ་འདི་ད་ཕྱི་རྒྱལ་དུ་བ་ཡོད་རེད། ང་ཚོ་ནང་པའི་ཆོས་ཟབ་པོ་ཞེ་པོ་ཅིག་ཡོད་རེད། དེ་ནི་རྫོགས་པ་ཆེན་པོ་དཔེ་ཟབ་པོ་རེད། ཕྱག་རྒྱ་ཆེན་པོ་ཟབ་པོ་རེད་ཟེར་ཏེ་བླ་མ་ཐུག་ཚེ་ད་ཕྱག་ཆེན་བཤད་རོགས་གྱིས། རྫོགས་ཆེན་བཤད་རོགས་གྱིས་ཡང་བཤད་བསྡད་ཀྱི་རེད་ད། རྫོགས་ཆེན་གཅིག་གཉིས་གསུམ་གཉིས་དེ་ནི་རྫོགས་ཆེན་བཤད་ཡོང་དུས་སྒང་ལ་དེ་དགེ་སྡིག་ཡོད་མ་རེད། བླང་དོར་ཡོད་མ་རེད། རེད་བ། དེ་དགེ་བའི་རྒྱ་ལས་འདས་ཚར་རེད། སྡིག་པའི་རྒྱ་ལས་འདས་ཚར་རེད། དེ་ཚོ་སོ་སོ་ག་རེ་བྱས་བྱས་རེད་ཟེར་དེ་སེམས་འཕྲོ་བརླག་འགྲོ་གི་འདུག་བ། ལོ་ཁ་ཤས་ཟེར་བྱས་དེ་ནི་ཆོས་དེ་ག་སྤངས་ཏེ་འགྲོ་གི་ཡོད་ཁ་ཤས། སྐྱོ་པོ་ཞེ་པོ་ཅིག་འདུག་བ། ང་ཚོ་འདི་གསུང་གི་ཡོད་རེད། འཕྲོ་བརླག་རེད་གསུང་བ་རེད་ད། ཆོས་བསྟན་པ། ཆོས་བསྟན་པ་དོན་མེད་པར་འགྱུར་གྱི་འདུག་བ། ཡིན་ཙང་འཇིག་རྟེན་གསུམ་མགོན་གསུང་ཡག་དེ་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་གསུང་བ་གནད་འགག་དང་ཐུག་ཡོད་རེད་ད། བདག་ཐུགས་ལས་ཆུང་ངུར་གནས་པར་བྱའོ། དགོངས་ནས། དེ་དགོངས་ཏེ་ད་སྔོན་འཇུག་ཆད་འདུག་བ། ད་སྔོན་འཇུག་ཆད་ཤག་དགོངས་ནས་དེ་ནས་ཇི་སྐད་དུ་ད། ཇི་སྐད་དུ་དེ་ནས་ཟབ་ཅིང་རྡུལ་བྲལ་འོད་གསལ་འདུས་མ་བྱས། བདུད་རྩིའི་ཆོས་ནི་བདག་གིས་ཐོབ་པར་འགྱུར། བདག་གིས་བསྟན་ཀྱང་གཞན་གྱིས་མི་ཤེས་པས། མི་སྨྲ་ནགས་འདབ་གནས་པར་བྱའོ་སྙམ། ཚིག་ཁ་ཤས་ནང་ལ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་ཤེས་པར་མི་ནུས་པས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། ཟེར་དོན་དག་གཅིག་པ་རེད་འདུག་བ། ཟབ་ཅིང་རྡུལ་དང་བྲལ་བ་སྐྱོན་མེད་པ། རྡུལ་བྲལ། འོད་གསལ་བ། ཟེར་ན་གང་སྟོང་པ་སྟོང་རྐྱང་མ་རེད་གསུང་བ་རེད། འོད་གསལ་བ་ཟེར་ན། ཇི་སྙེད་པའི་མཁྱེན་པའི་ཡེ་ཤེས་ཐམས་ཅད་དེར་ཡོང་གི་རེད། རྡུལ་བྲལ་འོད་གསལ། ཁོ་རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ་སེམས་ཀྱི་གནས་ལུགས་དེ་རེད། དེ་བདུད་རྩི་ལྟ་བུ། བདུད་རྩིའི་ཆོས་ནི་བདག་གིས་ཐོབ། ཉོན་མོངས་ཐམས་ཅད་འཇོམས་པར་བྱེད་པའི་གི་དེ་ནི་བདུད་རྩི་གི་ཆོས་བདག་གིས་ཐོབ་པ། བདག་གིས་མི་ལ་བསྟན་ཀྱང་གཞན་གྱིས་ཤེས་མི་ནུས་པས། གཞན་གྱིས་མི་ཤེས་པས་མི་སྨྲ། ཁ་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 བསྡད་བཞག་ན་ཡག་ས་རེད། མི་སྨྲ་ནགས་འདབ་གནས་པར་བྱའོ་སྙམ། ཞེས་པ་དང་། ཞེས་པ་དང་། ཡང་འཇིག་རྟེན་ཀུན་ལ་སྙིང་བརྩེ་མཐའ་ཡས་པ། ཡང་ཕྱོགས་གཞན་ཞིག་ནས་ཡང་ཆོས་དེ་མ་བསྟན་ན་འཇིག་རྟེན་ཐམས་ཅད་རྨོངས་པ། དེ་ནས་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ། དེ་ནས་སྡུག་བསྔལ་གྱི་དེ་ནས་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་གྱི་གཞན་དབང་དུ་གྱུར་པ། སྡུག་བསྔལ་ལས་ཐར་དུས་མེད་པ། ད་དེ་ཡང་ཟེར་གྱི་ཡོད་རེད་བ། དེ་འདི་ག་ན་འཇིག་རྟེན་ཀུན་ལ་དེ་ནི་སྙིང་བརྩེ་བ་མཐའ་ཡས་པ། གཞན་གྱིས་དེ་ནི་གསོལ་བ་བཏབ་ཀྱང་ང་མི་སྡོད་རེད་བ། གཞན་ལ་ཆོས་མ་བཤད་བཤད་ན་ང་བསྡད་ཐུབ་ས་མ་རེད། ཆོས་དེ་བཤད་དགོས་ཀྱི་འདུག་གསུང་བ་ཡང་ང་མི་ཐུབ། སྐྱེ་བོ་འདི་དག་ཚངས་ལ་དད་པ། སྐྱེ་བོ་འདི་དག་ཐམས་ཅད་ཚངས་པ་ལ་དད་པ་རེད། དེ་ཡིས་གསོལ་བ་བཏབ་ན་འཁོར་ལོ་བསྐོར་སོ། ཚངས་པ་དེ་གིས་ང་ལ་ཆོས་བཤད་རོགས་གྱིས་གསོལ་བ་བཏབ་ན་ངས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་གསུང་བ་རེད་ད། གལ་ཏེ་ཚངས་པས་ང་ཡི་རྐང་པར་གཏུགས་ཟེར་བ། ད་སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་དེ་གིས་ད་ངའི་ཞབས་ལ་གཏུགས་ནས་དེ་ཆོས་བཤད་རོགས་གྱིས་གསོལ་བ་བཏབ་ན་འདུག་བ་དེ་གསུང་བ། གལ་ཏེ་ཚངས་པས་ང་ཡི་རྐང་པར་གཏུགས། རྣམ་པར་བཟང་པོའི་དེ་ནི་ཚལ་གྱུར་སེམས་ཅན་ཆེ། རྡུལ་བྲལ་གྱ་ནོམ་ཆོས་ཤིག་གསོལ་བཏབ་ན་འདུག་བ། དེ་ལྟར་ང་ཡི་ཆོས་འདི་གཟུང་བར་འགྱུར་ཟེར་བ། སེམས་ཅན་ཐམས་ཅད་གཟུང་བར་ཡོད་པ་གྱུར་པ་ཤེས་པར་ཉམས་ལེན་བྱས་ནས་སྡུག་བསྔལ་ལས་བྲལ་གྱི་རེད་ཟེར་འགྱུར། ཞེས་གསུངས་ནས་སྨིན་མཚམས་ཀྱི་མཛོད་སྤུ་ནས་སྟོང་གསུམ་འདི་ཁྱབ་པའི་འོད་བྱུང་བ་དང་། ཚངས་པ་ཆེན་པོ་གཙུག་ཕུད་ཅན་གྱི་དེ་ནས་སངས་རྒྱས་ཀྱི་མཐུས། བཅོམ་ལྡན་འདས་ཐུགས་ལས་ཆུང་ངུ་ལ་ཐུགས་གཞོལ་བ་དེ་ཤེས་ནས། ད་མི་སྨྲ་ནང་དམ་ཉིད་དུ་གནས་པར་བྱ། ཟེར་ད་ཐུགས་ལས་ཆུང་ངུ་བྱས་ལྷོད་ལྷོད་ད་གཞོལ་ཡག་འཆར་གཞི་བཏིང་གི་འདུག་ཚངས་པས་ཧ་གོ་སོང་བ་རེད། འོ་བྱས་ཡིན་དུས་ཤེས་ནས་འོ་དེ་ག་ལ། ཐུགས་ལས་ཆུང་ངུ་ལ་ཐུགས་གཞོལ་བ་དེ་ཤེས་ནས་དེ་ནས་ཚངས་རིས་ཀྱི་ལྷ་ཡི་བུ་གཞན་དག་ལ་ཡང་དེ་ནས་དྲན་ནས་ཕར་ལན་བསྐྱལ་ནས། ཚངས་པ་འབུམ་ཕྲག་60་རྩ་བརྒྱད་ཀྱིས་བསྐོར་ནས་དེ་ནས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ནས་ཞབས་ལ་མགོས་ཕྱག་འཚལ་ཏེ་འདི་སྐད་དུ། ཆོས་ཀྱི་དམ་པ། ཆོས་ཀྱི་དམ་པའི་རྔ་བོ་ཆེ་ནི་གཏོང་དུ་གསོལ་ཏོ། ད་ཆོས་ཀྱི་དམ་པ་རྔ་བོ་ཆེ་དེ་ཆོས་རྔ་གཏོང་རོགས་གྱིས། ཆོས་རྔ་ཆེན་པོ་སྒྲ་ཡི་སྒྲ་ཟེར་དེ་རེད། ཆོས་རྔ་ཆེན་པོ་དེ་ནི་གཏོང་དུ་གསོལ། ཆོས་ཀྱི་མཆོད་སྡོང་ཆེན་པོ་བསྒྲེང་བར་མཛད་དུ་གསོལ། དམ་པའི་ཆོས་ཀྱི་དུང་ནི་མྱུར་དུ་འབུད་དུ་གསོལ། ཆོས་ཀྱི་མར་མེ་ཆེན་པོ་སྤར་དུ་གསོལ་ཟེར་ཡག་པོ་ཟེར་རེད། འབར་བ་མཛད་དུ་གསོལ། སྤར་བ་ཟེར་ན་ཡང་སྤར་བ་མཛད་དུ་གསོལ། ཆོས་ཀྱི་ཆུ་མཆོག་ཆོས་ཀྱི་ཆུ་མཆོག་ཏུ་གྱུར་པ་བདུད་རྩི་ཆོས་ཀྱི་ཆུ་མཆོག་གི་ཆར་པ་དབབ་ཏུ་གསོལ། སྲིད་པའི་རྒྱ་མཚོར་གནས་པ་འདི་དག་བསྒྲལ་དུ་གསོལ། ནད་ཆེན་ཉོན་མོངས་འདི་དག་ད་ཐར་བར་མཛད་དུ། ད་དེར་འདུག་ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་ནད་ད་སྡུག་ཤོས་ཉོན་མོངས་ཀྱི་ནད་དེ་རེད། འདི་གི་དེ་ནི་ང་ཚོ་སྡུག་བསྔལ་ཐམས་ཅད་ད་འདིས་སྤྲད་ཀྱི་ཡོད་རེད། འདི་ད་མེད་པ་བཟོ་མཁན་དེ་ཆོས་མ་གཏོགས་ཡོད་མ་རེད། ཡིན་དུས་གང་ལ་ནད་ཆེན་ཉོན་མོངས་དེ་དག་ཐར་བར་མཛད་དུ་གསོལ། ཉོན་མོངས་མེས་གདུང་རབ་ཏུ་ཞི་བར་མཛད་དུ་གསོལ། ཟེར་ཏེ་ཚིག་དེ་ཚོ་ཐུགས་ལ་ཟིན་ན་ཡག་པོ་འདུག་ཨ། ཁྱེད་རང་ཚོ་ལོ་གཞོན་གཞོན་ཡིན་དུས་ང་ཚོ་ཐུགས་ལ་ཟིན་ཡོད་ར། དགོངས་པ་བཞེས། ཨོ་ཚངས་པས་འདི་འདྲས་ཅིག་ཞུས་འདུག་ང་ཚོ་འདི་འདྲས་ཅིག་ང་ཚོ་བྱེད་དགོས་རྒྱུ་མཚན་འདི་འདྲས་ཅིག་རེད་བསམ་དེ་ནི་ཡང་ནས་ཡང་དུ་གསོལ་འདེབས་གསོལ་བ་བཏབ་ནས་རང་གིས་རང་ལ་གསལ་འདེབས་བྱས་ནས་གནང་ན་དཔེ་ཡག་པོ་འདུག་ཨ། ཨོ་ཟེར། དེ་འདྲའི་དེ་ག་ཞེས་གསོལ་བ་བཏབ་པས་དེ་ནི་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་རྗེས་སུ་བཟུང་བའི་ཕྱིར་ཐུགས་བརྩེ་བས་དགོངས་ཏེ། ཚངས་པ་ཆེན་པོ་གཙུག་ཕུད་ཅན་ལ་ཡང་ཅང་མི་གསུང་བར་གནས་པ་ལགས་པར་གདའ། ད་ཚངས་པ་ཆེན་པོ་གཙུག་ཕུད་ཅན། སྟོང་གཅིག་འཇིག་རྟེན་གྱི་ཁམས་དེ་སྟོང་གཅིག་སྟོང་གཉིས། སྟོང་གསུམ་གྱི་སྟོང་ཆེན་པོ། དེ་སྟོང་གཅིག་གི་བདག་པོ་ཡིན་ཟེར་ཏེ་ཚངས་པ་གཙུག་ཕུད་ཅན་དེ། འོ་དེ་གང་ལ། དེ་གང་ལ་ཚངས་པ་ཆེན་པོ་དེ་ནི་གཙུག་ཕུད་ཅན་ལ་ཅང་མི་གསུང་བར་གནང་བར་ལགས་པར་གདའ། ཅང་མི་གསུང་བའི་ཆེད་དུ་ཞལ་གྱིས་བཞེས་པ་ཟེར་དེ་རེད། ངས་བཤད་འགྲིག་གི་མ་རེད་མ་གསུངས། ཡ་ཡ་ཟེར་མ་གསུངས་པར་དོན་དུ་གནང་བ་ཡིན་པ་ལ་གང་ཡང་མ་གསུངས་པའི་སྒོ་ནས་བཞུགས་པ་དེར་འདུག་འོ་དེ་ག་གནང་བར་ལགས་པར་གདའ། ཚངས་པས་ཀྱང་གནང་བར་རིག་ནས་འདུག་ལྷ་ཡི་ཙན་དན་དང་ཨ་ག་རུའི་ཕྱེ་མས་བཅོམ་ལྡན་འདས་ལ་གཏོར་ནས་མཆོག་ཏུ་དགའ་བ་དང་ཡིད་བདེ་བ་སྐྱེས་ཏེ་དེ་ཉིད་དུ་མི་སྣང་བར་གྱུར་པ་དང་། ཡང་དེ་བཞིན་གཤེགས་པའི་འཇིག་རྟེན་པ་ཆོས་ལ་གུས་པ་སྐྱེ་བ་དང་། ཆོས་ཀྱང་ཤིན་ཏུ་ཟབ་པ་དང་། ཚངས་པའི་བསོད་ནམས་སྤེལ་བའི་ཕྱིར། ལྷ་ཚངས་པ་ཡང་བསོད་ནམས་སྤེལ་བའི་ཕྱིར། སྔ་མ་བཞིན་དུ་ཐུགས་ལས་ཆུང་ངུ་ལ་ཐུགས་གཞོལ་བར་མཛད་པའི་ཚངས་པས། དེ་བཞིན་གཤེགས་པའི་གི་ད་སྟོང་ཉིད་ཚངས་པ་ཡིན་པ། སྟོང་ཉིད་ཀྱི་བདག་པོ་ཚངས་པས་དེ་བཞིན་གཤེགས་པའི་གི་ཐུགས་ཀྱི་དགོངས་པ་དེ་ཤེས་ནས། དགོངས་པ་ཤེས་ནས་དེ་ནི་བརྒྱ་བྱིན་ཡང་བསྐུལ་ཏེ་འོག་མིན་གནས་འདུག་པ། འོག་མིན་གྱི་གནས་ས་བླའི་ལྷ་ཡན་ཆད་ཀྱི་ལྷ་ཡི་བུ་ཐམས་ཅད་ཀྱིས་བསྐོར་ནས་དེ་ནི་ནམ་སྲོད་པ་དང་ནམ་སྲོད་མཚན་མོ་ནམ་སྲོད་པ་དང་ཤིང་གྲུ་བརྒྱུད་ཀྱི་དྲུང་ཐམས་ཅད་དུ་སྣང་བར་བྱས་ནས་དེ་བཞིན་གཤེགས་པའི་སྤྱན་སྔར་འོངས་ཏེ་ཞབས་ལ་མགོ་བོས་ཕྱག་འཚལ་ཏེ། བརྒྱ་བྱིན་གྱིས་ཐལ་མོ་སྦྱར་ཏེ། འདི་ལྷ་བརྒྱ་བྱིན་རེད་དོ། བརྒྱ་བྱིན་གྱིས་ཐལ་མོ་སྦྱར་ཏེ་དེ་ནི་ཟླ་བ་ཉ་བ་གཟའ་ལས་ཐར་བ་ལྟར། ད་ཁྱེད་རང་ཟླ་བ་གཟའ་འཛིན་ལས་ཐར་བ་ནང་བཞིན་བྱས་ཐར་བ་ལྟར་ཁྱོད་ཀྱི་ཐུགས་ནི་རྣམ་པར་གྲོལ་བ་ལགས། གཡུལ་ལས་རྣམ་པར་རྒྱལ་བ་བཞེངས་སུ་གསོལ། ད་ཁྱོད་ཞི་གནས་ཐུགས་ལྷོད་ལྷོད་བྱས་མ་བཞུགས། བཞེངས་སུ་གསོལ། འཇིག་རྟེན་མུན་པར་ཤེས་རབ་འོད་སྦྱིན་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཅང་མི་གསུང་བར་བཞུགས་པས། ཚངས་པས་ཀོའུ་ཤི་ཀ་ཁྱོད་ཀྱིས། ཚངས་པས་ཀོའུ་ཤི་ཀ་ཁྱོད་ཀྱིས་བསྐུལ་བ་དེ་ལྟར་གསོལ་བ། དེ་ལྟར་གསོལ་བ་མི་འདེབས་སོ། འདི་ལྟར་གསོལ་བ་གདབ་བོ། དེ་འདྲའི་གསོལ་བ་མ་འདེབས། གསོལ་བ་འདི་ནང་བཞིན་བཏབ་པོ་རེད། འདི་ལྟར་གསོལ་བ་གདབ་བོ། གཡུལ་ལས་རྣམ་པར་རྒྱལ་བ་བཞེངས་སུ་གསོལ། འཇིག་རྟེན་མུན་པ་ཤེས་རབ་འོད་བྱུང་གསོལ། ཀུན་ཏུ་འཚེ་བར་གྱུར་པ་མཆིས་ལགས་ཀྱིས། ཐུབ་པ་ཁྱོད་ཀྱིས་ཆོས་འདི་བསྟན་དུ་གསོལ། གསོལ་བ་འདུག་སེ་བཏབ་པོ་རེད་གསུངས་པ་རེད། ཞེས་གསོལ་བ་བཏབ་པ་དང་བཅོམ་ལྡན་འདས་ཀྱིས་ཚངས་པ་ལ་གསུངས། ཚངས་པ་ཚིགས་སུ་བཅད་པ་འདི་དག་ང་ལ་རྒྱུན་གནང་གི། ངའི་ལམ་རྒྱུན་ལས་ལྡོག་པར་འགྲོ་བ་ཟབ་པ་མཐོང་བ་ཡང་དཀའ་བ་དེ་ནི་འདོད་ཆགས་ཀྱིས་རྨོངས་པ་བདག་གིས་མི་མཐོང་བ་དེ་ལྟ་བས་ན་བསྟན་ཀྱང་མི་ཕན་ཏེ། ཇི་སྐད་དུ། སྐྱེ་དགུ་འདོད་པ་རྣམས་ཀྱིས་བཅིངས། སྐྱེ་དགུ་རྣམས་འདོད་པ་རྣམས་ཀྱིས་བཅིངས་པ། ཉོན་མོངས་པས་བཅིངས་སོང་བ། རྒྱུན་གྱིས་རབ་ཏུ་འོང་བ། ཉོན་མོངས་ཀྱི་རྒྱུན་གྱིས་རབ་ཏུ་འོང་བ་ཡིན་ཏེ། ངས་ནི་ཚེགས་ནི་ཆེན་པོས་རྙེད་དེ། དཀའ་ཚེགས་ཆེན་པོ་ཅིག་དཀའ་ལས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། འོ་བྱས་ནས་རྙེད་པའི་སངས་རྒྱས་དེ་ཚོ་ངས་ནི་ཚེགས་ནི་ཆེན་པོས་རྙེད། དེ་ལྟ་བས་ན་བསྟན་མི་ཕན་ཞེས་བཀའ་སྩལ་བ་དང་། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་དེ་བཞིན་གཤེགས་པ་ཅང་མི་གསུང་བར་གྱུར་པ་རིག་ནས། ལྷ་ཡི་བུ་དེ་དག་དང་ལྷན་ཅིག་ཏུ་སྡུག་བསྔལ་ཞིང་ཡིད་མི་བདེ་ནས་དེ་ཉིད་དུ་མི་སྣང་བར་གྱུར། མི་སྣང་བར་གྱུར་ཏེ། དེ་ལྟར་དེ་བཞིན་གཤེགས་པས་ལན་གསུམ་གྱི་བར་དུ་ཐུགས་ལས་ཆུང་ངུ་ལ་ཐུགས་གཞོལ་བར་མཛད་དོ། དེའི་ཚེ་ཡུལ་མ་ག་དྷའི་མི་རྣམས་ལ་སྡིག་པ་མི་དགེ་བ་ལྟ་བ་འདི་ལྟ་བུ་དག་བྱུང་སྟེ། ཁ་ཅིག་ནི་དེ་ནི་འདི་སྐད་དུ། རླུང་ལྡང་བར་མི་འགྱུར་རོ་བྱ་བ་དང་། རླུང་ལྡང་བར་མི་འགྱུར་བྱ་བ་དང་། དེ་བཞིན་དུ་མེ་འབར་བར་མི་འགྱུར་རོ་བྱ་བ་དང་། ཆར་འབབ་པར་མི་འགྱུར་རོ་བྱ་བ་དང་། ཆུ་འབབ་པར་མི་འགྱུར་རོ་བྱ་བ་དང་། མེ་ཏོག་སྐྱེ་བར་མི་འགྱུར་རོ་བྱ་བ་རྣམས། ནམ་མཁའ་ལ་འཕུར་བར་མི་འགྱུར། ནམ་མཁའ་ལ་བྱ་འཕུར་བ་ཟེར། འཕུར་བར་མི་འགྱུར་རོ། སྦྲུམ་མ་རྣམས། བུད་མེད་སྦྲུམ་མ། ཁོག་པ་ལ་སྤུ་གུ་ཡོད་པའི་སྦྲུམ་མ་རྣམས་དེ་ནི་ནད་མེད་པར་བཙའ་བར་མི་འགྱུར་རོ་ཞེས་ཟེར་བ་ལ་སོགས་པ་དེ་ནི་ལྟ་བ་སྣ་ཚོགས་སུ་བྱུང་བས། དེ་ཚངས་པས་ཤེས་ཏེ་དེ་བཞིན་གཤེགས་པའི་ཐུགས་དགོངས་ཀྱང་ཤེས་ནས། དེ་ནི་ནམ་སྲོད་པ་དང་བཅོམ་ལྡན་འདས་ཀྱི་སྤྱན་སྔར་འོངས་ནས་ཞབས་ལ་མགོ་བོས་ཕྱག་འཚལ་ཏེ། བླ་གོས་མཁྲེགས་པོ་གཅིག་ཏུ་བསྲངས་ནས་པུས་མོ་གཡས་པའི་གི་དེ་ནི་ལྷ་ང་ས་ལ་བཙུགས་ཏེ་དེ་ནི་ཐལ་མོ་སྦྱར་ནས་འདི་སྐད་དུ། ད་རེད། འདི་མ་ཀློག་ཤེས་རེད་ཟེར། ཐལ་མོ་སྦྱར་ནས་དེ་ནས་འདི་སྐད་དུ། མ་ག་དྷ་ནི་སྔོན་ཆད་ཆོས་མ་དག་པ། ཡུལ་མ་ག་དྷ་དབུས་འགྱུར་ཚལ། མ་ག་དྷ་ནི་དེ་ནས་སྔོན་ཆད་ཆོས་མ་དག་པ་དྲི་མ་དང་བཅས་པར་སེམས་པའི་གི་སྨྲ་བ་བྱུང་། དེ་འདྲའི་གི་དྲི་མ་དང་བཅས་པར་དེ་ནས་ཆོས་བཤད་མཁན་མང་པོ་བྱུང་བ་རེད། བྱུང་། དེ་ལས་ཐུབ་པས་བདུད་རྩི་སྒོ་འབྱེད་གསོལ། ད་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་ཆོས་ཡང་དག་པ་ཅིག་གསུང་རོགས་གནང་། སྒོ་འབྱེད་གསོལ། དྲི་མེད་སངས་རྒྱས་ཆོས་ནི་ཉན་ཅིང་མཆི། ཞེས་གསོལ་བ་བཏབ་པས། དེ་ནས་དེ་བཞིན་གཤེགས་པ་སངས་རྒྱས་ཀྱི་སྤྱན་གྱིས་འཇིག་རྟེན་ལ་ རྣམ་པར་གཟིགས་ནས་སེམས་ཅན་གྱི་རིགས་རྣམས་ལོག་པ་ཉིད་དུ་ངེས་པ་དང་རེད་བ། ལམ་ཕྱིན་ཅི་ལོག་པ་ལོག་པ་ཉིད་དུ་ངེས་པ་དང་། ཡང་དག་པ་ཉིད་དུ་ངེས་པ་དང་གཉིས་ཡོད་རེད། འོ་དེ་ནས་མ་ངེས་པ་བཅས་གསུམ། ཕུང་པོ་གསུམ་པ། ཕུང་པོ་གསུམ་པ་ལོག་པ་ཉིད་དུ་ངེས་པ་དང་། ཡང་དག་པ་ཉིད་དུ་ངེས་པ་དང་། དེ་ནས་དེ་འདྲ་མ་ངེས་པ། ཡང་དག་པ་ཡིན་པ་མ་ངེས་པ། ལོག་པ་ཡིན་པ་མ་ངེས་པ། མ་ངེས་པ་དང་སེམས་ཅན་གྱི་ཕུང་པོ་གསུམ་དུ་གནས་པར་གཟིགས་ཏེ། དེ་ལ་མ་ངེས་པའི་ཕུང་པོར་གནས་པའི་སེམས་ཅན་རྣམས་ལ་དགོངས་ནས། ཐུགས་རྗེ་ཆེན་པོ་སྐྱེས་ཏེ། དེ་ནས་ཚངས་པ་ཆེན་པོ། ཚངས་པ་མ་ག་དྷ་ཡི་སེམས་ཅན་གང་། རྣ་བ་ལྡན་ཅིང་དད་དང་ལྡན་གྱུར་པ། ཆོས་ཉན་ཡག་གི་ཨ་མཆོག་ཡོད་པ། རྣ་བ་དང་ལྡན་ཞིང་དད་དང་ལྡན་གྱུར་པ། མི་འཛིན་འདུ་ཤེས་རྟག་ཏུ་ཆོས་ཉན་པ། དེ་དག་ལ་ནི་བདུད་རྩི་སྒོ་འབྱེད་དོ། ད་ངས་བདུད་རྩི་ཆེད་དུ་ངས་ཆོས་བཤད་ཀྱི་ཡིན། ཞེས་གསུངས་པའི་སྐབས་དེ་ནི་ཚངས་པ་ཆེན་པོ་ཚིམ་ཞིང་སེམས་མགུ་ཞིང་། ཚིམ་ཞིང་མགུ་ལ་ཡི་རངས་ཏེ་དགའ་བ་དང་། ཡིད་བདེ་བ་སྐྱེས་ནས་དེ་བཞིན་གཤེགས་པའི་ཞབས་ལ་ཕྱག་འཚལ་ནས་དེ་ཉིད་དུ་མི་སྣང་བར་གྱུར་ཏོ། དེ་ལྟར་ལན་གསུམ་དུ་ངེས་པ་ནི་ཚངས་པ། ངེས་པ་ནི་ཚངས་པ། ངས་ནི་ཚེགས་ནི་ཆེན་པོས་རྙེད། ཅེས་པས་དེ་ནི་དམ་པའི་ཆོས་རིན་པོ་ཆེ་ཤིན་ཏུ་དཀོན་པར་བསྟན་པའི་ཕྱིར། ཚེགས་ཆེན་པོས་རྙེད་ཞེས་པ་དེ་དོན་དག་དེ་ག་རེ་ཟེར་ན། ཆོས་དེ་ཤིན་ཏུ་དཀོན་པོ་རྩ་ཆེན་པོ་རེད་གསུངས། རིན་པོ་ཆེ་ཤིན་ཏུ་དཀོན་པར་བསྟན་པའི་ཕྱིར་དང་། ཚངས་པ་ཆེན་པོས་དེ་ནི་དགེ་བའི་རྩ་བ་སྤེལ་བའི་ཕྱིར་དང་། དེ་ནི་འཇིག་རྟེན་ཚངས་པ་ལ་གུས་ཤིང་མཆོད་པར་བྱེད་པའི་སྐབས་དེ་ན། ཚངས་པ་འཇིག་རྟེན་ཐམས་ཅད་ཀྱི་མགོན་པོ་ཡིན་པའི་ཕྱིར། དེ་ནི་ཚངས་པས་བཅོམ་ལྡན་འདས་ལ་ད་ཞུ་བ་ཞུ་འདུག་ཟིན་པ་རེད། ད་ལྟ་ང་ཚོ་མུ་སྟེགས་ཕྱི་རོལ་མུ་སྟེགས་པ་ཚོ་ཧིན་དུ་ཚོ་ཟེར་གི་རེད། འཇིག་རྟེན་བྱེད་པ་པོ་དེ་ཚངས་པ་རེད། འཇིག་རྟེན་དེ་གནས་པར་བྱེད་མཁན་དེ་ཁྱབ་འཇུག་རེད། འཇིག་རྟེན་པ་རྗེས་མ་མེད་པ་བཟོ་མཁན་དེ་དབང་ཕྱུག་རེད། འདུག་ཚུལ་དེ་ཚོ། འཇིག་རྟེན་དང་པོ་བཟོ་མཁན་ཚངས་པ་བྱས། གནས་པར་བྱེད་མཁན་དེ་དེ་ནི་ཁྱབ་འཇུག་བྱས། ད་ལྟ་ཁྱབ་འཇུག་འཇུག་པ་10་ཟེར་ཡོད་རེད། ཁྱབ་འཇུག་གི་འཇུག་པ་10། ཉ་དང་རོལ་པའི་ཕག་དང་མིའི་སེང་གེ་ཟེར། དེ་ནི་རྗེས་མ་དབང་ཕྱུག་གི་ཚང་མ་གཏོར་བཤིག་གི་རེད། འོ་དེ་གསུངས་ཡོད་ཟེར། ད་དེ་ཤ་ཤ་ན་ད་ག་རེ་ཤ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨོཾ་བཛྲ་སཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་བྷ། ཏྲི་ཙ་ཏྲི་ཏྲོ། སུ་ཏུ་ཁ་ཡོ་མེ་བྷ་ཝ། སུ་བུ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སརྦ་སིདྡྷི་མེ་པ་ར་ཡ་ཙ། སརྦ་ཀརྨ་སུ་ཛ་མེ། ཙིཏྟ་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ་བྷ་ག་ཝཱ་ན།